ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ནས་བཟུང་སྟེ་ཡང་ང་ཚོ་ཨ་ནི་ད་སྤྱོད་འཇུག་ཆེན་མོ་ལ་སློབ་སྦྱོང་དང་ཉམས་ལེན་བྱེད་ཡ་གོ་སྐབས་ཅིག་བྱུང་བ་དེ་ཧ་ཅང་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ། འོ་དེ་འདྲ་ཡིན་སོང་ཙང་ད་ཅིག་སོ་སོ་གི་ཀུན་སློང་དེ་རྒྱ་ཆེན་པོ་ཅིག་དང་ཀུན་སློང་དེ་གཙང་མ་ཅིག་འོ་དེ་ནས་འཁྱེར་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཅིག་ཆགས་བསྡད་ཡོད་རེད། ཁྱད་པར་དུ་ཡང་ད་ང་ཚོ་ག་རེ་ལ་ལྷག་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ་ད་ལེའུ་དགུ་པ་ཤེས་རབ་ཀྱི་ལེའུ། དེ་ཡང་ཤེས་རབ་དེ་ལ་ཡང་རྣམ་གྲངས་མང་པོ་ཡོད་པའི་ནང་ནས་ཨ་ནི་ཤེས་རབ་ཁྱད་པར་བ་ད་བདག་མེད་རྟོགས་པའི་ཤེས་རབ་དེའི་སྐོར་ལ་ཡང་ཉམས་ལེན་དང་ད་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡིན་སོང་ཙང་ཧ་ཅང་གི་འོ་དེ་ནི་ཅིག་བསོད་ནམས་ཆེན་པོ། དེ་ཡིན་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ད་ང་རང་ཚོ་གང་མི་འདོད་པའི་སྡུག་བསྔལ། དེ་གི་རྩ་བ་ག་རེ་རེད་ཟེར་དུས་བདག་འཛིན་མ་རིག་པ་རེད། བདག་འཛིན་མ་རིག་པ་མེད་པ་བཟོ་བའི་ཐབས་ལམ་ཡག་ཤོས་ཅིག་གི་ཐོག་ལ་ང་ཚོ་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡོད་སོང་ཙང་ད་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སློབ་དཔོན་ཨཱརྱ་དེ་བ་གིས་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ། བསོད་ནམས་ཆུང་བའི་ཆོས་འདི་ལ་ཐེ་ཚོམ་ཟ་བ་ཡོང་མི་སྲིད། མི་བསོད་ནམས་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་བདག་མེད་ཡིན་མ་ཡིན་གྱི་ཐེ་ཚོམ་ཙམ་ཡང་ཟ་ཐུབ་ཀྱི་མ་རེད། བསོད་ནམས་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན་ཨ་ལས་བདག་མེད་ཟེར་ཡ་དེ་ལ་བློ་ཁ་ཙམ་ཡང་ཕྱོགས་ཐུབ་ཀྱི་མ་རེད། ཐེ་ཚོམ་ཟ་བ་ཙམ་ཉིད་ཀྱིས་སྲིད་པ་ཧྲིལ་པོ་བཅད་པར་ངེས། སྟོང་པ་ཉིད་ཀྱི་སྐོར་ལ་ག་རེ་ཡིན་མིན་དང་བདག་ཏུ་གྲུབ་མ་གྲུབ་དང་ཅིག་སྟོང་པ་ཉིད་ག་རེ་ཡིན་མིན་གྱི་སྐོར་ལ་ཡང་སོ་སོ་ཐེ་ཚོམ་ཙམ་ཅིག་ཟ་བ་ཡིན་ན་ཡང་། ངན་སོང་ལ་སྐྱེ་བར་བྱེད་པའི་རྒྱུ་དཔེ་ཧ་ཅང་གི་སྡུག་ཅག་ཅིག་བསགས་ཡོད་པ་ཡིན་ན་ཡང་། སོ་སོའི་ཚེ་དེ་ཉིད་ལ་ཁྱོན་ནས་ཅིག་ལས་དེ་འདྲའི་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན་ཡང་དེའི་སྐྱེ་བ་རྗེས་མ་སོ་སོ་ངན་སོང་དང་དེ་འདྲ་ལ་སྐྱེ་མི་དགོས་པ་རྒྱུ་དེ་དཔེ་ཁྱོན་ནས་ང་ཚོ་ཡིན་ན་ས་བོན་རིག་པ་ནང་བཞིན་དེ་འདྲའི་བཟོ་བཞག་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བསོད་ནམས་དེ་ལ་བརྟེན་ནས། རྒྱུ་དེ་ཨ་ནི་ཁྱོན་ནས་ངན་སོང་ལ་སྐྱེ་མི་ཐུབ་པའི་ནུས་པ་མེད་པ་བཟོ་བཞག་ཡོད་རེད། སྲིད་པ་ཧྲིལ་པོར་བཅད་པར་ངེས། འོ་ད་དེ་འདྲའི་གི་དཔེ་དངོས་གནས་དྲང་གནས་རླབས་ཆེན་པོ་ཅིག་ཡིན་གྱི་ཡོད་སོང་ཙང་། འོ་དེ་ཡིན་དུས་སྒང་ལ་ཅིག་སོ་སོ་དགའ་བ་སྒོམ་དགོས་ཡ་དང་འོ་དེ་གནད་འགག་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ང་ཚོ་ཁོང་ཁྲོ་གི་དགེ་རྩ་འཇོམས་ཐུབ་ཀྱི་དགེ་རྩ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་སྤྱིར་བཏང་གི་ཆ་ནས་ཨ་ནི་སྦྱིན་པ་ལ་སོགས་པའི་འོ་དེ་ནི་དགེ་རྩ་མང་པོ་ཅིག་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་འཇོམས་མི་ཐུབ་པའི་རྒྱུ་མཚན་ག་རེ། བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གི་དངོས་གཉེན་ཡིན་སོང་ཙང་བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་ཁྱོན་ནས་འཇོམས་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་དེ་འདྲ་གི་རླབས་ཆེན་པོ་ཅིག་ལ་ཡང་སློབ་སྦྱོང་དང་ཉམས་ལེན་འོ་ཅིག་ཡོད་སོང་ཙང་དེ་ནས་དགའ་བ་སྒོམ་ཡ་དང་ཀུན་སློང་བཟང་པོ་ཅིག་འཁྱེར་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་རེད་ཟེར་ཏེ་444གི་ཡི་གེ་ཡིག་ཕྲེང་དང་པོ་ནས་འགྲོ་གི་ཡོད་པ། ད་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ལྷག་མཐོང་སྐྱེ་བ་ལ་དེ་དག་སྔོན་དུ་འགྲོ་དགོས་པའང་མིན་ཏེ། ཁ་སང་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཞེས་པའི་སྐབས་སུ། སྦྱིན་པ་ལ་སོགས་པའི་ཕར་ཕྱིན་དང་པོ་ལྔ་པོ་དེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཡན་ལག་ཏུ་གསུངས་པ་རེད་ཟེར་ཡག་གི། ད་དེའི་ཡན་ལག་ལ་འགྲོ་ཚུལ་དེ་ག་རེ་རེད་ཟེར་དུས་སྒང་དོགས་པ་མང་པོ་ཅིག་བྱེད་ཀྱི་འདུག་ད་འདིའི་ནང་ལ་ཡང་དོགས་པ་ཅིག་ག་རེ་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་སྒོམ་བྱུང་གི་ལྷག་མཐོང་སྐྱེ་བ་ལ་ཨ་ནི་སྦྱིན་པ་ལ་སོགས་པའི་ཕར་ཕྱིན་དང་པོ་ལྔ་ཉམས་ལེན་དུ་སྔོན་དུ་འགྲོ་དགོས་པ་གི་དོན་དག་རེད་པས་ཟེར་ན་དེ་ཡང་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་སྔོན་དུ་མ་སོང་ཡང་ཉན་རང་གིས་དེ་ཁོ་ན་ཉིད་རྟོགས་པའི་ཚུལ་སྔར་བཤད་པ་བཞིན་ནོ། བྱས་ཙང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ལྷག་མཐོང་སྐྱེ་བ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལ་སོགས་པའི་ཕར་ཕྱིན་དང་པོ་ལྔ་གི་ཉམས་ལེན་འགྲོ་དགོས་ཡ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་ཡིན་ན་སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་པས་ཁྱབ་ཀྱི་ཡོད་རེད། ཡིན་ན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་གི་ཉམས་ལེན་དུ་སྔོན་དུ་སོང་ཡོད་མ་རེད། ག་རེ་བྱས་རེད་ཟེར་ཏེ། ཕར་ཕྱིན་གྱི་ཉམས་ལེན་ཡོད་པ་ལ་བྱང་ཆུབ་སེམས་དཔའ་མ་གཏོགས་གཞན་དག་ལ་ཕར་ཕྱིན་གྱི་ཉམས་ལེན་དུ་ཡོང་གི་ཡོད་མ་རེད་བ། འོ་དེ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་སྔོན་དུ་མ་སོང་ཡང་ཉན་རང་གིས་དེ་ཁོ་ན་ཉིད་རྟོགས་པའི་ཚུལ་སྔར་བཤད་པ་བཞིན་ནོ། འོ་ཉན་རང་གིས་དེ་ཁོ་ན་ཉིད་རྟོགས་པ་ཡོད་རེད། དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ཡོད་རེད། དེ་ཁོ་ན་ཉིད་ལ་དམིགས་པའི་ལྷག་མཐོང་སྐྱེ་ཡ་ཡོད་རེད། ཡིན་ན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་གི་ཉམས་ལེན་དུ་སྔོན་དུ་སོང་ཡོད་མ་རེད། མ་སོང་བའི་རྒྱུ་མཚན་ག་རེ། ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཡོད་མ་རེད། དེ་གཅིག་བྱས། ད་ཡང་དོགས་པ་བཞི་པ་ཅིག་ག་རེ་འདུག་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཆོས་སྐུ་ཡི་ཉེར་ལེན་བྱེད་ཅིང་། སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་ཚོ་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་ནང་ནས་མཐར་ཐུག་གི་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་ནང་ནས་ཆོས་སྐུ་གི་ཉེར་ལེན་བྱེད་ཀྱི་ཡོད་རེད། དེ་གི་ཆ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆོས་སྐུ་ཡི་ཉེར་ལེན་འགྲོ་བ་ལ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་དེ་ནས་གྲོགས་བྱེད་པ་དགོས་ཀྱི་ཡོད་རེད། འོ་དེ་ཆ་ནས་གསུང་གི་ཡོད་རེད། ད་དེ་དེ་འདྲ་ཅིག་བྱས་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཆོས་སྐུ་ཡི་ཉེར་ལེན་བྱེད་ཅིང་། སྦྱིན་སོགས་དེ་ནས་ཐབས་རྣམས་ཀྱིས་དེ་ཡི་ལྷན་ཅིག་བྱེད་རྐྱེན་བྱེད་པའི་ཤེས་རབ་ཀྱི་འབྲས་བུ་དེ་ཐོབ་པ་ལ་སྦྱིན་སོགས་རྣམས་ཀྱིས་ཕན་ཐོགས་དགོས་པས་དེ་དག་ཤེས་རབ་ཀྱི་དོན་དུ་གསུངས་སོ་ཞེ་ན། འོ་དེ། དོན་དག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆོས་སྐུའི་ཉེར་ལེན་འགྲོ་གི་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་དེ་དེ་གི་ལྷན་ཅིག་བྱེད་རྐྱེན་ཆགས་ཀྱི་ཡོད་རེད། དེ་གི་ཆ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་ལ་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་དེ་གསུངས་པ་རེད་ལབ་པ་ཡིན་ན། དེ་ལྟ་ན་ཤེས་རབ་དེ་དག་གི་དོན་དུ་གསུངས་ཞེས་གོ་ལྡོག་ནས་ཡང་མཚུངས་སོ། དེ་འདྲ་ཡིན་པ་ཡིན་ན། སྦྱིན་སོགས་དོན་དུ་ཤེས་རབ་གསུངས། འོ་དེ་ནང་བཞིན་བྱེད་ཀྱི་ཡོང་གི་རེད། ག་རེ་ཟེར་ན་སྦྱིན་པ་ལ་སོགས་པའི་ཕར་ཕྱིན་དེའི་ཉམས་ལེན་དེ་ཚོ་བྱས་ནས་དེ་འདྲ་བྱེད་འོང་དུས་གང་དེ་ཚོ་ཡང་ཆོས་སྐུ་འགྲུབ་བྱེད་ད་གཟུགས་སྐུ་འགྲུབ་བྱེད་བསོད་ནམས་ཀྱི་ཚོགས་ཡིན་པ་ཡིན་ན་གཙོ་བོ་དེ་ཆོས་སྐུ་གཟུགས་སྐུ་གི་ལག་རྗེས་འཇོག་བྱེད་ཡིན་སོང་ཙང་གཟུགས་སྐུ་དེ་ནས་ཐུན་མོང་མ་ཡིན་པའི་ཐོབ་བྱེད་དེ་ལ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་གི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་འོ་དེ་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་བ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན། ད་གི་ག་རེ་ཟ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས། ཡང་། དེ་ནི་ག་རེ་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ནི་ཨ་ནི་སྦྱིན་སོགས་དེ་དག་དེ་ནི་ག་རེ་ཟ། ཡན་ལག་འདི་དག་ཐུབ་པའི་ཤེས་རབ་དོན་དུ་གསུངས། འོ་དེ་ནི་སྦྱིན་སོགས་ཀྱི་དེ་ནི་ཐབས་ལ་གསུངས་པ་ཟེར་ནས་ཚུར་ཡང་དེ་ནི་རྒྱ་སྐད་བྱུང་གི་ཡོད་རེད། འོ་དེ་འགྲིག་གི་ཡོད་མ་རེད་ཟེར། དེ་ལྟར་ན་ཤེས་རབ་དེ་དག་གི་དོན་དུ་ཤེས་རབ་དེ་དེ་དག་གི་དོན་དུ་གསུངས། ཤེས་རབ་དེ་སྦྱིན་སོགས་དེ་དག་གི་ཐབས་སུ་གསུངས་ཟེར་ཡང་འགྲོ། འོ་དེ་འདྲ་ཡང་གཅིག་པ་རེད་ཟེར། ཁོ་གཉིས་གཅིག་གིས་གཅིག་གི་ཕན་ཚུན་གཅིག་གྲོགས་གཅིག་ཐབས་དང་ཤེས་རབ་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་གཅིག་གྲོགས་གཅིག་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བསོད་ནམས་ཀྱི་ཚོགས་ཀྱིས་ཡེ་ཤེས་ཚོགས་ལ་གྲོགས་བྱས་ནས། དེ་ནས་མཐར་ཐུག་གི་འབྲས་བུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རེད། ཤེས་རབ་ཀྱིས་སྦྱིན་སོགས་ལ་གྲོགས་བྱས་ནས་ཡང་མཐར་ཐུག་གི་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་མིག་ལྡན་སྐྱེ་བོ་གཅིག་གི་འདོད་པ་ནི། ཡུལ་དུ་འཁྲིད་པ་དེ་བཞིན་འདིར་ཡང་བློ། མིག་ཉམས་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲོ། མངོན་རྟོགས་རྒྱན་གྱི་ནང་ལ་དེ་འདྲ་གསུངས་རེད་བ། ཕར་ཕྱིན་དང་པོ་ལྔ་དེ་ལོང་བ་ནང་བཞིན་རེད། ཤེས་རབ་ཀྱི་དེ་ནི་དེ་ཚོ་ཡ་རྒྱལ་བ་སངས་རྒྱས་ཀྱི་ས་ལ་ཡང་འཁྲིད་པར་བྱེད་པ་ལ་རྒྱལ་བ་སངས་རྒྱས་དེ་ནི་ཕ་རོལ་ཏུ་ཕྱིན་པའི་སངས་རྒྱས་ཀྱི་ས་ལ་དེ་འགྲོ་བར་བྱེད་པ་ལ་ཡང་ཤེས་རབ་ཀྱི་གྲོགས་དགོས་ཀྱི་ཡོད་རེད་ཟེར་ཏེ། ཤེས་རབ་དང་དེ་ནི་སྦྱིན་པ་ལ་སོགས་པ་དེ་ཚོ་ཚང་མ་དེ་ཕན་ཚུན་གཅིག་གྲོགས་གཅིག་རེད། གཅིག་གྲོགས་གཅིག་ཡིན་སོང་ཙང་ཤེས་རབ་དེ་ཆོས་སྐུའི་ངོ་བོར་འགྲོ་བ་ལ་སྦྱིན་སོགས་ཀྱི་ཐབས་ཀྱིས་ཟིན་དགོས་ཀྱི་ཡོད་པ་ཡིན་ན། སྦྱིན་སོགས་དེ་སངས་རྒྱས་ཀྱི་ས་ལ་འགྲོ་བ་ལ་ཤེས་རབ་ཀྱི་གྲོགས་ཀྱིས་ཟིན་དགོས། དེ་ཡིན་པ་ན་ཤེས་རབ་དེ་སྦྱིན་པ་ལ་སོགས་པའི་དོན་དུ་གསུངས་ལབ་ཡ་དེ་འདྲ་ཡ་ཅིག་ཡོང་ཆོག་གི་རེད། དེ་འདྲ་གསུངས་མི་འདུག་ཨ། འོ་དེ། ད་དེ་ཡན་ཆད་ཀྱི་རྟོག་པ་བཞི་འགྲོ་ཅིག་གོ་སོང་ཨ། ཁ་སང་དང་པོ་དེ་ག་རེ་རེད་ཟེར། དེ་ཁོ་ན་ཉིད་ལ་དམིགས་པའི་ཐོས་བསམ་གྱི་ཤེས་རབ་བསྐྱེད་པ་ལ་སྦྱིན་པ་ལ་སོགས་པ་སྔོན་དུ་འགྲོ་དགོས་པ་ཟེར་ནས་འགྲོ་དགོས་ཀྱི་རེད། དེའི་ཆ་ནས་ཡན་ལག་འདི་དག་ཐམས་ཅད་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ནས་དེ་འདྲ་བྱས་པ་ཡིན་ན་དེ་ཡང་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་སློབ་དཔོན་གྱིས་ཨ་ནི་དེ་ཁོ་ན་ཉིད་རྟོགས་པའི་གང་ཟག་དེ་ལ་སྦྱིན་པ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་ནས་ཡང་སྟོང་ཉིད་རྟོགས་བསྡད་མཁན་དེ་འདྲ་ཡ། སྟོང་ཉིད་ཐོས་བསམ་གྱིས་རྟོགས་བསྡད་མཁན་དེ་འདྲ་གསུང་གི་ཡོད་རེད། ཨ་ནི་དེའི་འོག་ཏུ་ཡང་སྟོང་ཉིད་ཅིག་གསུང་གི་ཡོད་རེད། འོ་དེ་རྣམ་གྲངས་མི་འདྲ་བ་གཉིས་གསུང་གི་ཡོད་སོང་ཙང་། བྱས་ཙང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་རྟོགས་པའི་གང་ཟག་དེ་གིས། ཁོ་སྟོང་ཉིད་རྟོགས་ཐོས་བསམ་གྱིས་རྟོགས་བསྡད་ཡོད་རེད། ཡིན་ན་ཡང་དེ་གི་སྦྱིན་པ་ལ་སོགས་པའི་ཉམས་ལེན་གྲོགས་ཡོད་མ་རེད། དེ་གཅིག་བྱས། ཡང་སྟོང་ཉིད་ལ་དམིགས་པའི་ཡིད་འགྱུར་གྱི་མྱོང་བ་ཐོབ་པ་ལ་ཟེར་ཏེ། སྟོང་ཉིད་ལ་དམིགས་པའི་ད་སོ་སོ་གཅིག་མྱོང་བ་སྐྱེས་པ་ལ་སྟོང་ཉིད་ལ་དམིགས་པའི་ཉམས་མྱོང་དཔེ་བཟང་པོ་སྐྱེས་པ་ལ་ཡང་སྦྱིན་སོགས་ལ་སྦྱིན་པ་ལ་སོགས་པའི་གྲོགས་དགོས་ཀྱི་རེད་ཟེར་ན། དེ་ལྟ་ན་ད་མི་རྟག་པ་ལ་སོགས་པ་རྟོགས་པ་ལ་ཡང་མི་རྟག་པ་རྟོགས་པའི་ཉམས་མྱོང་། མི་རྟག་པ་རྟོགས་པའི་ཤེས་རབ་ལ་འདི་ནི་མྱོང་བ་ཐོན་པ་ལ་ཡང་སྦྱིན་པ་ལ་སོགས་པའི་འདི་ནི་གྲོགས་དགོས་པ་ཐལ་འགྲོ་གི་རེད་ཟེར། གཉིས་པ་དེ་བྱས། ད་གསུམ་པ་དེ་ད་གིན་དེ་རེད། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་ལྷག་མཐོང་སྐྱེས་པ་ལ་སྦྱིན་པ་ལ་སོགས་པའི་འདི་ནི་གྲོགས་དགོས་ཀྱི་ཡོད་རེད། དེའི་ཆ་ནས་ཡན་ལག་འདི་དག་ཐམས་ཅད་ཐུབ་པའི་ཤེས་རབ་དོན་དུ་གསུངས། དེ་འདྲ་བྱས་ན་འགྲིག་གི་མ་རེད། ཉན་རང་དེ་ནས་འཕགས་པ་ལ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ལྷག་མཐོང་སྐྱེ་ཡ་ཡོད་རེད། ཡིན་ན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་ཀྱིས་ཟིན་གྱི་ཡོད་མ་རེད། ད་བཞི་པ་དེ་ག་རེ་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆོས་སྐུ་གི་ཉེར་ལེན་རེད། སྦྱིན་པ་ལ་སོགས་པ་དེ་གི་ལྷན་ཅིག་བྱེད་རྐྱེན་ཡིན་སོང་ཙང་ཡན་ལག་འདི་དག་ཐམས་ཅད་ནི། ཡན་ལག་འདི་དག་དེ་སྦྱིན་པ་ལ་སོགས་པའི་ཕར་ཕྱིན་དང་པོ་ལྔ་དེ་ཐུབ་པའི་ཤེས་རབ་དོན་དུ་གསུངས་རེད་ཟེར་ནས། འོ་འདི་ནས་ལབ་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་སྦྱིན་པ་ལ་སོགས་པ་དེ་དག་གི་དོན་དུ་འདི་ནས་ཤེས་རབ་དེ་ཡང་གསུངས་ཟེར་ནས་ཚུར་ཡང་ཐབས་ཤེས་གཉིས་ཕན་ཚུན་གཅིག་གྲོགས་གཅིག་གི་ ཐོག་ནས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་སོང་ང་དེ་འགྲིག་གི་མི་འདུག་ཟེར། འོ་དེ་འདྲ་གི་ཅིག་དོགས་སློང་གསུམ་བྱས་ནས་རང་རང་སོ་སོ་ལ་དོགས་པ་ཡོད་པ་དེ་དེ་འདྲ་གསུམ་བཞག་ནས་དེ་ཚོ་ཕར་དོགས་པ་དེ་སེལ་ནས་ད་རང་ལུགས་ཀྱི་དངོས་གནས་དེ་ག་རེ་རེད་ཟེར་དེ་འདི་རེད་ཟེར། དེས་ན་ད་གོང་གི་དེ་ནས་དོགས་པ་དེ་ཚོ་ཕར་སེལ་ནས། དེས་ན་རྒྱུ་མཚན་དེའི་ཕྱིར་ན་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན། ད་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན། སྒྲིབ་གཉིས་གང་གིས་ཡང་ས་བོན་ཟད་པར་བྱེད་མི་ནུས་ལ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་སྒྲིབ་པ་གཉིས་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡིན་པ། ང་རང་ཚོ་རང་རང་སོ་སོ་གི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་པོ་དེ་སྒྲིབ་པ་གཉིས། སྒྲིབ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད། དཔེར་ན་ང་ཚོ་འདི་འདྲ་འདྲ་བོ་བྱས་ནས་དེ་དུག་ལོག་འདྲ་བོ་འདི་འདྲ་གི་སྒྲིབ་བཞག་པ་ཡིན་ན་དེ་མཐོང་ཡ་དང་ཁོ་རིག་ཡ་ལ་གནོད་གི་འདུག་བ། སྒྲིབ་ཟེར་དུས་སྒང་ལ་སྒྲིབ་བྱེད། ང་ཚོ་སྒྲིབ་བྱེད་ཟེར་དུས་ང་ཚོ་ཡོལ་བ་འདྲ་བོ་དང་འདི་འདྲའི་སྒྲིབ་བཞག་དུས་སྒང་ལ་ཕར་ཚུར་མཐོང་གི་མ་རེད། དཔེར་ན་ད་ལྟ་ང་ཚོ་འདི་གྱང་གི་རྒྱབ་ལོགས་དེ་ཚོ་མཐོང་། འདི་རིའི་རྒྱབ་ལོགས་དེ་ཚོ་མཐོང་མི་ཐུབ་ག་རེ། དེའི་བར་རིགས་ལ་རི་དང་དེ་འདྲ་གི་ཁོ་ཐོགས་བཅས་ཀྱི་སྒྲིབ་བསྡད་ཡོད་ར། ཐོགས་བཅས་ཀྱི་སྒྲིབ་བསྡད་ཡོད་དུས་སྒང་ལ་རྒྱབ་ལོགས་དེ་ཚོ་མཐོང་མི་ཐུབ་པ་འོ་དེ་འདྲ་ཡོང་གི་ཡོད་རེད། ད་ཕྱི་ལོགས་ལ་ང་ཚོ་དཔེ་བཞག་པ་ཡིན་ན་དེ་རེད། ད་ནང་ལོགས་ལ་ཡིན་ན་ང་ཚོ་སེམས་རྒྱུད་ཀྱི་སྒང་ལ་ཡང་ཉོན་སྒྲིབ་དང་ཤེས་སྒྲིབ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་བློ་མ་རུངས་པ་མི་ཤེས་པ་ལ་སོགས་པ་དེ་ཚོ་མང་པོ་ཅིག་ཡོད་སོང་ཙང་གནས་སྟངས་མང་པོ་ཅིག་ཤེས་པ་ལ་སྒྲིབ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཤེས་བྱའི་སྒྲིབ་པ་ཟེར་དུས་སྒང་ལ་ཡང་ད་ག་རང་རེད། ཤེས་བྱའི་སྒྲིབ་པ་ཟེར་དུས་ང་ཚོ་སེམས་རྒྱུད་ཀྱི་སྒང་ལ་ཡང་བག་ཆགས་ངན་པ་མང་པོ་ཞེ་པོ་ཅིག་ཡོད་སོང་ཙང་ང་ཚོ་ཆོས་རྣམས་ཀྱི་གནས་ལུགས་མང་པོ་ཅིག་ཤེས་པ་ལ་སྒྲིབ་ཀྱི་ཡོད་རེད། མཐོང་བ་ལ་སྒྲིབ་ཀྱི་ཡོད་རེད། འོ་དེ་བྱས་ནས་སྒྲིབ་པ་གཉིས། སྒྲིབ་ཟེར་དགོས་ཡ་དེ་རེད། སྒྲིབ། འོ་དེ། འོ་དེ་བྱས་ནས་ཀྱང་སྒྲིབ་ཟེར། ཡང་སྒྲིབ་ཟེར་དུས་སྒང་ལ་ཡང་སྒྲིབ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སྒྲིབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒྲིབ་པ། བར་ཆད་བྱེད་པའི་ཆ་ནས་ཡང་སྒྲིབ་པ་ཟེར། འོ་དེ་འདྲ་བཞག་ན་འགྲིག་གི་ཡོད་རེད། བསམ་བློ་དེ་འདྲ་མང་པོ་བཏང་ཡོད་རེད། ཡ་དེས་ན་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་སྒྲིབ་པ་གཉིས་གང་གིས་ཡང་ས་བོན་ཟད་པར་བྱེད་མི་ནུས་ལ། ཉོན་སྒྲིབ་དང་ཤེས་སྒྲིབ་གང་གིས་ཡང་ས་བོན་ཟད་པར་བྱེད་ནུས་ཀྱི་མ་རེད། ཁོ་རེ་ཞིག་མངོན་དུ་མི་འགྱུར་བ་ཙམ་བཟོས་པ་ཡིན་ན་ཡང་ཨ་ནི་ས་བོན་དང་བཅས་པ་མེད་པ་བཟོ་ཐུབ་ཀྱི་མ་རེད། རྩ་བ་ནས་དེ་ནི་མེད་པ་བཟོ་ཐུབ་ཀྱི་མ་རེད་ལབ། ད་ང་ཚོ་ག་རེ་ཡིན་པ་ཡིན་ན་ཁོ་རྩ་བ་ནས་མེད་པ་བཟོ་ཐུབ་ན་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་པ། རྩ་བ་ནས་མེད་པ་བཟོ་མ་ཐུབ་ན་གཙང་མ་ཆགས་ཀྱི་ཡོད་མ་རེད། ན་ཚ་འདྲ་བོ་ཡོད་པ་ཡིན་ན་གཟེར་བཅག་གི་སྨན་འདྲ་བོ་དེ་ནས་ཟ་བསྡད་པ་ཡིན་ན་ན་ཚ་གཙང་མ་རེད་ཐུབ་ཀྱི་མ་རེད་པ། དེ་ལས་དངོས་གནས་དྲང་གནས་ན་ཚ་སྦུག་ག་རེ་རེད། རྩ་བ་ག་རེ་རེད། དེ་ལ་སྨན་བཅོས་བྱས་བཞག་པ་ཡིན་ན་ན་ཚ་གཙང་མ་གཙང་རྐྱང་དྲག་འགྲོ་ཡ། འོ་དེ་དང་གཅིག་པ། ཟད་པར་བྱེད་མི་ནུས་ལ། ཉོན་སྒྲིབ་ཀྱི་ས་བོན་ཟད་པ་ཙམ་ལ་ཚོགས་མཐའ་ཡས་པས་བརྒྱན་པ་མི་དགོས་ཀྱང་། སྤྱིར་བཏང་གི་ཆ་ནས་སྒྲིབ་པ་གཉིས་ཀྱི་ས་བོན་ཟད་པར་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན། སྒྲིབ་པ་གཉིས་ཀྱི་ས་བོན་དང་བཅས་པ་སྤང་ཐུབ་ཀྱི་མ་རེད། མེད་པ་བཟོ་ཐུབ་ཀྱི་མ་རེད། ཨ་ནི་ཡིན་ན་ཡང་ཉོན་སྒྲིབ་ཙམ་སྤངས་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དགོས་དགོས་པ་རེད། ཡིན་ན་ཡང་དེ་ལ་ཡང་ཚོགས་མཐའ་ཡས་པ་གྲངས་མེད་པ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ག་རེ་བྱས་རེད་ཟེར་ཏེ་དཔེར་ན་ཉན་ཐོས་དང་རང་རྒྱལ་ལ་ཚོགས་མཐའ་ཡས་པ་གྲངས་མེད་པ་བསགས་ཡོད་མ་རེད། དཔེར་ན་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་ཚོགས་ཁོ་ཚོ་ལ་ཁོ་ཚོ་གིས་བསགས་དགོས་ཀྱི་མ་རེད། འོ་དེ་དགོས་ཀྱི་མེད་སོང་ཙང་བྱས་ཙང་ཉོན་སྒྲིབ་ཀྱི་ས་བོན་ཙམ་སྤངས་པ་ལ་ཚོགས་མཐའ་ཡས་པ་བསགས་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ཚོགས་མཐའ་ཡས་པས་བརྒྱན་པ་མི་དགོས་ཀྱང་ཟེར་ཏེ་ཚོགས་མཐའ་ཡས་པ་བསགས་དགོས་ཀྱི་མ་རེད། ཡིན་ན་ཡང་ཤེས་སྒྲིབ་ཀྱི་ས་བོན་ཟད་པ་ལ་དགོས་ཤིང་། ད་ཤེས་བྱའི་སྒྲིབ་པ་ཟེར་བ་དེ་སྤངས་པ་ལ་ངེས་པར་དུ་ཚོགས་མཐའ་ཡས་པ་ཞིག་གི་རྒྱབ་རྟེན་མེད་པ་ཡིན་ན་ཤེས་སྒྲིབ་ཀྱི་ས་བོན་སྤང་ཐུབ་ཀྱི་ཡོད་མ་རེད། འོ་དེ། ཤེས་སྒྲིབ་ཀྱི་ས་བོན་ཟད་པ་ལ་དགོས་ཤིང་། ག་རེ་དགོས་ཤིང་ཟེར་ཏེ་ཚོགས་མཐའ་ཡས་པའི། ཚོགས་མཐའ་ཡས་པ་བསགས་པ་ཞིག་དགོས་ཀྱི་རེད། དགོས་ཤིང་། འདིར་ཡང་གཙོ་བོ་ཤེས་སྒྲིབ་ཟད་པའི་དོན་དུ་ཡིན་པས། ད་ལྟ་འདིའི་སྐབས་སུ་བྱང་ཆུབ་སེམས་དཔའི་ཉམས་ལེན་གཙོ་བོ་གསུང་གི་ཡོད་སོང་ཙང་བྱང་ཆུབ་སེམས་དཔའི་བདག་མེད་སྒོམ་པ་དེ་ཉོན་སྒྲིབ་ཙམ་སྤངས་པའི་ཆེད་དུ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་རེད་ལབ་པ་ཡིན་ན་བྱང་ཆུབ་སེམས་དཔའི་ཨ་ནི་ག་རེ་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱེད་ཡ་དང་གཙོ་བོ་དེ་ཤེས་སྒྲིབ་སྤངས་པའི་དོན་དུ་འདི་ནི་སྒོམ་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་དངོས་གཉེན་འགྲོ་བ་ལ་དེ་ལ་ཡང་ཚོགས་རྒྱ་ཆེན་པོ་དང་རླབས་ཆེན་པོ་དང་མཐའ་ཡས་པ་གྲངས་མེད་པ་གི་གྲོགས་དང་རྒྱབ་རྟེན་དགོས་ཀྱི་ཡོད་རེད། ཟིན་པ་དགོས་ཀྱི་ཡོད་རེད། འོ་དེའི་གི་ཆ་ནས་ག་རེ་རེད་ཟེར་དུས་སྒང་ལ་སྦྱིན་པ་ལ་སོགས་པ་ཕར་ཕྱིན་དང་པོ་ལྔ་གི་གྲོགས་ཀྱིས་ཟིན་དགོས་ཡ་གི་རྒྱུ་མཚན་ག་རེ། ཚོགས་མཐའ་ཡས་པ་ཅིག་བསགས་དགོས་ཀྱི་ཡོད་སོང་ཙང་འོ་དེའི་གི་ཆ་ནས་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཏེ་འོ་དེ་ལ་གོ་དགོས་ཀྱི་ཡོད་རེད། ཤེས་སྒྲིབ་ཀྱི་ས་བོན་ཟད་པ་ལ་དགོས་ཤིང་། འདིར་ཡང་གཙོ་བོ་ཤེས་སྒྲིབ་ཟད་པའི་དོན་དུ་ཡིན་པས་ཡན་ལག་འདི་དག་ཤེས་རབ་དོན་དུ་གསུངས་པ་ཡིན་ནོ། འོ་ད་དེ་ཡག་པོ་འདུག་ཨ། ག་རེ་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉོན་སྒྲིབ་ཀྱི་དངོས་གཉེན་ཙམ་འགྲོ་བ་ལ་ཚོགས་མཐའ་ཡས་པ་གྲངས་མེད་པ་དགོས་ཀྱི་མ་རེད། ཡིན་ན་ཡང་སྐབས་འདིར་ སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་ངོ་བོ་ཉིད་འགྲོ་དགོས་ཀྱི་ཡོད་སོང་ཙང་། ཁོ་ལ་ཡ་གྲོགས་དེ་ཚོགས་མཐའ་ཡས་པ་གྲངས་མེད་པ་རྒྱ་ཆེན་པོ་འོ་དེ་འདྲ་གི་ཟིན་པ་དགོས་ཀྱི་རེད། དེ་གྲོགས་མེད་པ་ཡིན་ན་ཤེས་སྒྲིབ་ཀྱི་ངོ་བོ་ཉིད་འགྲོ་ཐུབ་ཀྱི་ཡོད་མ་རེད། འོ་རྒྱུ་མཚན་དེའི་ཕྱིར་ན། རྩ་བའི་ནང་ལ་ཡན་ལག་འདི་དག་ཐམས་ཅད་ནི་ཞེས་པའི་ཡན་ལག་སྦྱིན་པ་ལ་སོགས་པའི་ཕར་ཕྱིན་དང་པོ་ལྔ་དེ་ཤེས་རབ་ཀྱི་དོན་དུ་གསུངས་པ་རེད་ཟེར། ཤེས་རབ་ཀྱི་གྲོགས་སུ་གསུངས་པ་རེད་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་གསུངས། འགྲིག་ས་རེད་བ། ད་དེའི་འོག་ཏུ་ལ། བདེན་འཛིན་ཉོན་སྒྲིབ་ཏུ་བྱེད་པ་སློབ་དཔོན་ཀླུ་སྒྲུབ་ཀྱིས་བཞེད་པ་ཡིན་ཅིང་། ད་བདེན་འཛིན་ལ་ཉོན་སྒྲིབ་ཀྱིས་ཁྱབ་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་རེད། འོ་ཡ། དེ་བཞེད་ཅིང་། སློབ་དཔོན་འདིས་ཡང་དེ་ལྟར་དུ་མཛད་དོ། སློབ་དཔོན་རྒྱལ་སྲས་ཞི་བ་ལྷ་གིས་ཡང་དེ་ག་རང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་བཞེད་ཀྱི་ཡོད་རེད་ཟེར་དུས་སྒང་ལ། དེ་ནི་བདེན་འཛིན་དང་བདག་འཛིན་གང་ཡིན་ཀྱང་ཉོན་སྒྲིབ་ཡིན་པས་ཁྱབ་པ་གསུང་གི་ཡོད་རེད། ཆོས་ཡང་དག་པར་སྡུད་པའི་མདོ་ལས། ཆོས་ཡང་དག་པར་སྡུད་པའི་མདོ་ཁོ་རང་གི་ནང་ལོགས་ལ་ག་རེ་འདུག་ཟེར། སེམས་མཉམ་པར་བཞག་ན་ཞེས་པའི་སྐབས་སུ་སེམས་མཉམ་པར་བཞག་ན་དེ་འདི་སོ་སོ་གི་སེམས་དེ་ཨ་ནི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཞི་གནས་དེ་ཐོབ་པར་བྱེད་པ་ཡིན་ན། དེ་འདྲ་ཅིག་སེམས་མཉམ་པར་བཞག་ན་ཟེར་ཡ་དེ་དེ་ཅིག་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཟེར་དུས་སྒང་ལ་ག་རེ་ཟེར། ཞི་གནས་ཐོབ་པ་ལ་བརྟེན་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་རེད། འོ་དོན་དག་དེ་ཁོ་དོན་དག་རེད། ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། ཡང་དག་པ་སྟོང་པ་ཉིད་རེད། དེ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཟེར་ཏེ་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་དེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། དེ་གསུངས། ཞེས་གསུངས་པ་དང་མདོ་གི་ཁུངས་དེ་ཅིག་ད་ག་ནང་བཞིན་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་བསླབ་བཏུས་ཀྱི་ནང་ལ་ད་ཕལ་ཆེར་གཅིག་བྱས་ན་ད་བསླབ་བཏུས་དེ་ལ་མང་པོ་འདུག་ད་འདི་བསླབ་བཏུས་ལས་ཟེར་ཏེ་གཅིག་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་བསླབ་བཏུས་དེ་ཡིན་ན་ད། འོ། དེ་ནི། ག་རེ་ཟེར། མཉམ་པར། དེ་ནི་མཉམ་བཞག་ཡང་དག་ཇི་ལྟ་ཇི་བཞིན་དུ། འདི་མཉམ་བཞག་ཡང་དག་ཇི་བཞིན་དུ་ཟེར་དུས་སྒང་ལ། ཞི་གནས་སོ་སོ་གི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་ད་ཞི་གནས་སྒྲུབ་པར་བྱེད། ཞི་གནས་བསྒྲུབས་ནས་སོ་སོ་གི་རྒྱུད་ལ་ཞི་གནས་དེ་ཡང་དེ་ནི་བདག་མེད་དང་སྟོང་ཉིད་ལ་དམིགས་པའི་ཞི་གནས་དུ་འགྲུབ་སོང་བ་ཡིན་ན། མཉམ་བཞག་ཡང་དག་ཇི་བཞིན་དུ། ཤེས་པར་འགྱུར་ཞེས་ཐུབ་པས་གསུངས། འོ་དེ་མཉམ་བཞག་དེ་མཉམ་བཞག་ཟེར་དུས་སྒང་ལ་ནི་དེ་ནི་ག་རེ་ཟེར། བདག་མེད་ལ་དམིགས་པའི་འོ་དེ་ནི་ཞི་གནས་ཐོབ་པ་ལ་བརྟེན་ནས་ཡང་དག་པ་ཇི་ལྟ་བ་བཞིན་ཟེར་དུས་སྒང་ལ་ཡང་དག་པའི་དོན་སྟོང་ཉིད་ལ་དམིགས་པའི་དེ་ནི་ཤེས་རབ་ལྷག་མཐོང་དེ་རང་རྒྱུད་ལ་སྐྱེ་ཐུབ་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། འོ་དེ་མཉམ་བཞག་ཡང་དག་ཇི་བཞིན་དུ། ཤེས་པར་འགྱུར་ཞེས་ཐུབ་པས་གསུངས། ཐུབ་པས་གསུངས་ས་གང་ལ་ཆོས་ཡང་དག་པར་སྡུད་པའི་མདོ་ལ་སོགས་པ་ཚང་མའི་ནང་ལ་འོ་དེ་གསུང་གི་ཡོད་རེད། འོ་དེ་འདི་ནས་གསུངས་འདུག་འོ། འདི་ནས་གསུངས། ཞེས་གསུངས་པའི་མཉམ་བཞག་ཞི་གནས་འདི། འདི་སྐབས་ཀྱི་མཉམ་བཞག་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་དུས་ཞི་གནས་ལ་གོ་དགོས་ཀྱི་རེད་གསུངས་འདུག་ཞེས་གསུངས་པའི་མཉམ་བཞག་ཞི་གནས་དང་། ཇི་ལྟ་བ་བཞིན་དུ་ཤེས་པ་ལྷག་མཐོང་ཡིན་པའི་ལེའུ་བརྒྱད་པ་ནས་བཤད་པའི་བསམ་གཏན་གྱི་ཕར་ཕྱིན་ཏེ། འདིས་བསྟན་པའི་ཤེས་རབ་ཀྱི་རྒྱུའི་ཡན་ལག་ཏུ་འགྱུར་བ་ཡིན་ནོ། ད་དཔེ་ཡག་པོ་འདུག་སྐབས་ག་རེ་ཟེར། ལེའུ་བརྒྱད་པ་ནས་གསུངས་པའི་བསམ་གཏན་དེ་ཉིད། འོ། བསམ་གཏན་དེ་ཉིད་ད་ལྟ་འདི་གི་ལེའུ་དགུ་པ་ནས་གསུངས་པའི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཟེར་ན་འགྲིག་གི་འདུག་འོ་ཤེས་རབ་དེ་གི་རྒྱུའི་ཡན་ལག་ཆགས་ཀྱི་ཡོད་རེད། འོ་ད་དེ་ད་དེ་ཡན་ཆོད་དུ་ག་རེ་སྤྱིའི་དོན་འདི་རེད། ད་སྤྱིའི་དོན་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ང་ཚོ་ལ་དགོས་ཡོད་པ་དང་། དེ་མེད་པ་ཡིན་ན་ད་ནི་ག་རེ་ཟེར། དེ་སྒྲིབ་པ་གཉིས་གང་གིས་ཡང་ས་བོན་སྤོང་མི་ནུས་པ། འོ་དེ་འདྲ་མང་པོ་ཅིག་གསུངས་ནས་ད་ཡན་ལག་གི་དོན་འདི་རེད། ད་གཉིས་པ་ཡན་ལག་གི་དོན་ནི་ད་འདི་རེད་ད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། དེ་རེད། ད་ལས་སླ་བོ་ཆགས་སོང་། ཁ་སང་ཡན་ལག་འདི་དག་ཐམས་ཅད་ནི་ཞེས་པའི་ཡན་ལག་འདི་དག་ཞེས་པའི་འདི་དག་ཟེར་དུས་མང་ཚིག་རེད་བ། མང་པོ་ག་རེ་ཡོད་རེད། དེ་ག་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་དེ་ལྔ་དེ་རེད། བསམ་གཏན་ཕར་ཕྱིན་གྱི་རེད་ད། ཕར་ཕྱིན་གྱི་ཉམས་ལེན་རེད་ད་མ་གཏོགས། སྦྱིན་པའི་ཉམས་ལེན་ཙམ་ཉན་རང་ལ་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན། བསམ་གཏན་གྱི་ཉམས་ལེན། ཤེས་རབ་ཀྱི་ག་རེ་ཟེར་ཉམས་ལེན། ཏིང་ངེ་འཛིན་གྱི་ཉམས་ལེན། འོ་དེ་ནི་བཟོད་པའི་ཉམས་ལེན་ཙམ་ཉན་རང་ལ་ཡོད་རེད། འོ་ན་ད་ཉན་རང་ལ་མེད་པ་དེ་ག་རེ་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན། བཟོད་པའི་ཕར་ཕྱིན་གྱི་ཉམས་ལེན། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན། བསམ་གཏན་ཕར་ཕྱིན་གྱི་ཉམས་ལེན། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་དེ། བྱང་ཆུབ་སེམས་དཔའ་ལ་མ་གཏོགས་ཉན་རང་ལ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་གང་དེའི་ཕར་ཕྱིན་གྱི་ཉམས་ལེན་དེ་ཆགས་པ་ལ་ག་རེ་ཟེར་ན་གྲོགས་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཟིན་དགོས་ཀྱི་ཡོད་རེད། འོ་དེ། ཡ་ད་ཡན་ལག་འདི་དག་ཐམས་ཅད་ནི་ཞེས་པའི་ཕར་ཕྱིན་དང་པོ་ལྔ་དེ་དེ་གི་དང་པོ་ལྔ་གི་ཉམས་ལེན་ནི། དེ་ཐུབ་པའི་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཤེས་རབ་ཀྱི་དོན་དུ་གསུངས་པ་རེད་ཟེར་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་གཉེན་པོ་ཆགས་པ་ལ་ཨ་ནི་ཕར་ཕྱིན་དང་པོ་ལྔ་དེ་ཤེས་རབ་ཀྱི་གྲོགས་སུ་གསུངས་པ་རེད། དེའི་ཕྱིར་ན་རྒྱུ་མཚན་དེའི་ཕྱིར་ན་སྡུག་བསྔལ་དག་སྡུག་བསྔལ་ཚང་མ། རྙོག་དྲ་ཚང་མ། དཀའ་ངལ་ཚང་མ་ཞི་བར་འདོད་མཁན་ཅིག་ཡིན་པ་ཡིན་ན། མེད་པ་བཟོ་འདོད་མཁན་ཅིག་ཡིན་པ་ཡིན་ན། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན། ཞི་བར་འདོད་པས། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན། ད་ག་རེ་བྱེད་དགོས་རེད། ཤེས་རབ་བསྐྱེད། ད་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་རེད། སྟོང་པ་ཉིད་ཀྱི་སྐོར་ལ་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། སྟོང་པ་ཉིད་ཀྱི་སྐོར་ལ་སློབ་སྦྱོང་བྱེད་ཉམས་ལེན་བྱེད་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་སོང་ན་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་ཐུབ་ཀྱི་རེད། སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་ཐུབ་སོང་ན། ཨ་ནི་དེ་ལ་བརྟེན་ནས་ཆགས་སྡང་གཉིས་འགག་འགྲོ་གི་རེད། རྣམ་རྟོག་འགག་འགྲོ་གི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འགག་འགྲོ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འགག་སོང་བ་མེད་པ་ཆགས་སོང་བ་ཡིན་ན་དེ་ལ་བརྟེན་ནས་ཆགས་སྡང་མེད་པ་ཆགས་འགྲོ་གི་རེད། ཆགས་སྡང་མེད་པ་ཆགས་སོང་ན་རྩ་ཉོན་དང་ཉེ་ཉོན་ཚང་མ་མེད་པ་ཆགས་འགྲོ་གི་རེད། རྩ་ཉོན་དང་ཉེ་ཉོན་ཚང་མ་མེད་པ་ཆགས། ལུས་ངག་གི་ལས་ངན་པ་ཚང་མ་དེ་འགག་འགྲོ་གི་རེད། ལུས་ངག་གི་ལས་ངན་པ་ཚང་མ་དེ་འགག་སོང་ན་དེ་གིས་བསྐྱེད་པའི་སྡུག་བསྔལ་ཁྱོན་ནས་ཡོང་གི་མ་རེད། དེ་ད་ག་རེད། འོ་འདི་ནི། ཞི་བར་འདོད་པའི་ཤེས་རབ་སྐྱེས། འོ་འདི་རེད། ད་དེའི་འོག་ཏུ་འགྲེལ་བ། རང་བཞིན་གྱིས་འཁོར་བའི་སྡུག་བསྔལ་དག་སྡུག་བསྔལ་དག་ཟེར་ཏེ་སྡུག་བསྔལ་ཚང་མ། འཁོར་བའི་སྡུག་བསྔལ། འཁོར་བའི་གནས་སྐབས་ཀྱི་སྡུག་བསྔལ་ཚང་མ་ཉེ་བར་ཞི་བར་འདོད་པས། འོ་ད་དཔེ་དངོས་གནས་དྲང་གནས་གཙང་མ་གཙང་རྐྱང་ཅིག་མེད་པ། སྡུག་བསྔལ་གཙང་མ་གཙང་རྐྱང་ཅིག་མེད་པ་བཟོ་འདོད་ཀྱི་ཡོད་པ་ཡིན་ན། མེད་པ་ཆགས་འདོད་ཀྱི་ཡོད་པ་ཡིན་ན། དེ་ཁོ་ན་ཉིད་རྟོགས་པས་ཟེར་ན། དེ་ཁོ་ན་ཉིད་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་རེད། ཤེས་རབ་བསྐྱེད་པར་བྱའོ། ནོ། སྔར་གོང་དུ་བཤད་པའི། ད་གོང་དུ་བཤད་པའི་ཚིག་དེ་གང་ལེའུ་ད་འདི་བརྒྱད་པ་ཡན་ཆོད་ཀྱིས་གསུངས་པའི། སྦྱིན་པ་ལ་སོགས་པའི་ཡན་ལག་སྟེ། རྒྱུ་ཚོགས་འདི་དག་ཐམས་ཅད་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་བསྐྱེད་པའི་དོན་དུ་གསུངས་པ་དེའི་ཕྱིར་ནའོ། འོ་དེར། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས། འོ་དེའི་རྒྱུ་མཚན་དེའི་ཕྱིར་ན་སྡུག་བསྔལ་མེད་པ་བཟོ་འདོད་མཁན། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་རེད། བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད་ན་གཞུང་ཆེན་པོ་བདག་མེད་སྟོན་ས་གི་གཞུང་འདི་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་མ་གཏོགས། གསོལ་བ་སྨོན་ལམ་དུ་བཏབ་པ་ཙམ་གྱིས་བདག་མེད་རྟོགས་ཀྱི་མ་རེད་བ། མ་ཎི་བསགས་དེ་འདྲ་བྱས་དེ་ཙམ་གྱིས་གཟུངས་སྔགས་འདྲ་མི་འདྲ་བསགས་ནས་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་གི་མ་རེད། ཁོ་ཚོགས་ཙམ་བསགས་ཀྱི་རེད་མ་གཏོགས་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་གི་མ་རེད། བདག་མེད་རྟོགས་པའི་ཤེས་རབ་སྐྱེ་བ་ལ་འོ་དེ་འདྲ་གི་ཅིག་བསོད་ནམས་ཀྱི་ཚོགས་ཀྱི་ཡ་རྒྱབ་རྟེན་དགོས་ཀྱི་ཡོད་རེད་ལ། གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་དུས་ཁོ་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས། བདག་མེད་སྟོན་པའི་འོ་དེ་ནི་གཞུང་ཆེན་པོ་དཔེར་ན་འདི་སྤྱོད་འཇུག་ལ་སོགས་པ་འོ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་བདག་མེད་སྟོན་ས་གི་གཞུང་འདི་ཚོ་ག་རེ་ཟེར། སྤྱོད་འཇུག་གི་ཡིན་པ་ཡིན་ན་ལེའུ་དགུ་པ་ནང་ལ་ད་དཔེ་དངོས་གནས། ད་ནང་བཞིན་གྱི་ད་རྗེ་བདག་ཉིད་ཆེན་པོ་གསུངས་པ་ཡིན་པ་ཡིན་ན། ཨ་ནི་ལམ་རིམ་ལྷག་མཐོང་ཆེ་ཆུང་དང་། ཨ་ནི་ལེགས་བཤད་སྙིང་པོ་དང་། འོ་དེ་ནི་རྩ་འཇུག་གི་རྣམ་བཤད་ད་ནི་རྩ་ཤེ་ཊིཀ་ཆེན་ཟེར་འགྲོ་དང་། དབུ་མ་དགོངས་པ་རབ་གསལ་དེ་ཚོ་ཧ་ཅང་གི་དཔེ་དངོས་གནས་དྲང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསུངས་བཞག་ད་དེ་ནང་བཞིན་ང་ཚོ་བོད་ཀྱི་མཁས་པ་དཔེ་དེ་ཚོ་དཔེ་ཡོངས་རྫོགས་དེ་ནི་དེ་འདྲའི་དབུ་མའི་གཞུང་དང་དེ་ཚོ་ལ་དེ་ནི་ཅིག་གཟིགས་པ་ཡིན་ན་དངོས་གནས་དྲང་ནས་ཧང་སང་ཡག་འོ་དེ་ནི་གཅིག་གི་ནང་ལ་གསལ་བ་མེད་པ་དང་། གཅིག་གི་ནང་ལ་གསལ་བ་མེད་པ་དེ་དཔེ་ཕན་ཚུན་གཅིག་གྲོགས་གཅིག་གཅིག་པོ་གཅིག་གྲོགས་གཅིག་རེད་འདུག་དེ། འོ་ད་དེ་འདྲ་ཅིག་ད་དེ་ནང་བཞིན་གྱི་དེ་འདྲ་ཡ་རྒྱ་གར་གྱི་དེ་མཁས་པ་དེ་ཚོ་ད་མགོན་པོ་དཔལ་ལྡན་ཟླ་བ་དང་། དེ་ནི་ཡ་མགོན་པོ་ཀླུ་སྒྲུབ་དང་། འོ་ད་ཚོ་གི་གཞུང་དེ་ཚོ། འོ་དེ་ནི་ཡ་དེ་ནི་ཤེར་ཕྱིན་གྱི་མདོ་དང་དེ་ཚོ་ཅིག་འོ་གང་ཐུབ་ཐུབ་ཀྱི་དེ་འདྲ་བྱས་ནས་ལྟ་དགོས་ཡ་ད་གལ་ཆེན་པོ་ཆགས་བསྡད་ཡོད་ར། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་ཨ། ད་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱེད་དགོས་འདུག་ཟེར། ད་ཁོང་གིས་ག་དུས་ཡིན་ན་གསུང་ཆོས་ག་དུས་ཡིན་ན་སུ་ལ་ཡིན་ན། ཁོ་ག་རེ་ཡིན་ན་དང་པོ་སྔོན་ལ་དེ་ནི་གཞུང་ཆེན་པོ་ལ་ལྟ་ཤོག་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཤོག་ག་ཚོད་ཐུབ་ཐུབ་བྱེད་ཤོག་ཟེར་ག་དུས་ཡིན་ན་གསུང་གི་འདུག་འོ་འདིར། ད་གཉིས་པ་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཇི་ལྟར་སྐྱེད་པའི་ཐབས། ད་འོ་ན་ད་དེ་འདྲ་ཡིན་པ་ཡིན་ན་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་ག་རེ་རེད་ཟེར་དུས་གང་དེ་ལ་གསུམ་ཡོད་རེད། གསུམ་དེ་ག་རེ། བདེན་གཉིས་ཀྱི་རྣམ་གཞག་དང་དེ་ག་རང་རེད། རྒྱལ་བ་རིན་པོ་ཆེ་ད་ལྟ་དེ་ག་རེ་འོ་ཐུབ་བསྟན་རིས་མེད་བརྒྱུད་པའི་སྨོན་ལམ་དེ་རེད། ད་གཅིག་གི་ནང་པཎ་གྲུབ་12ཀྱི་གསོལ་འདེབས་རེད། དེ་གི་ནང་འདི་ཡོད་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་ནས། འོ་དེ་ནས་གཞི་ཡི་གནས་ཚུལ་བདེན་གཉིས་ཀྱི་དོན་ཤེས། དེ་ནས་བདེན་བཞིས་འཁོར་བ་འཇིག་ལྡོག་ཤེས་ཀྱི་རེད། དང་པོ་བདེན་པ་བཞི་གི་རྣམ་གཞག་དེ་ཤེས་པ་ལ་སྔོན་ལ་ཡང་བདེན་པ་གཉིས་ཀྱི་རྣམ་གཞག་དེ། གཞི་བདེན་པ་གཉིས། ལམ་ཐབས་ཤེས་འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་དེ་ཤེས་པ་ལ་ཡ། ད་སྔོན་ལ་ཡ་དེ་ནི་གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དེ་ལ་བརྟེན་ནས་བདེན་པ་བཞི་གི་རྣམ་གཞག་དང་ཚང་མ་དེ་ཐོན་ཡོང་གི་ཡོད་ར། འོ་དེ། བདེན་པ་གཉིས་ཀྱི་རྣམ་གཞག་ད་བདེན་གཉིས་ཀྱི་རྣམ་གཞག་ཅིག་བྱས། དེ་ནི་ཐར་པ་ཙམ་ཐོབ་པར་འདོད་པས་ཀྱང་། སྟོང་ཉིད་རྟོགས་དགོས་པར་སྒྲུབ་པ་དང་། ཐར་པ་ཙམ་ཐོབ་པ་ལ། སྡུག་བསྔལ་ལས་ཐར་པ་ཙམ། ཐར་པ་ཙམ། ཉན་ཐོས་དང་རང་རྒྱལ་གྱི་དེ་ནས་དགྲ་བཅོམ་པའི་གོ་འཕང་ཙམ་ཐོབ་པར་འདོད་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཡོད་རེད། འོ་དེ། སྟོང་ཉིད་སྒྲུབ་པའི་རིགས་པ་རྒྱས་པར་བཤད་པའོ། ད་སྟོང་པ་ཉིད་རྟོགས་དགོས་ཀྱི་ཡོད་པ་ཡིན་ན། ད་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་དགོས་རེད། སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་བ་སྟོང་ཉིད་རྟོགས་ཐབས་བྱེད་དགོས། སྟོང་ཉིད་རྟོགས་པར་བྱེད་པ་ལ་ད་ག་རེ། ད་སྟོང་པ་ཉིད་ཟེར་ཡ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་རེད། མ་གཏོགས་ད་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཟེར་ཡ་དེ་གསུངས་པ་རེད་པ། ད་དེ་ད་རྩ་བ་ཆེན་པོ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་དཔེ་རྩ་བ་ཆེན་པོ་རེད། བདག་འཛིན་གྱི་དངོས་གཉེན་རེད། ད་དེ་རྩ་བ་ཆེན་པོ་རེད། དཀོན་མཆོག་གསུམ་དཔེ་ཧ་ལམ་རྩ་བ་ཆེན་པོ་རེད། དེ་ཕན་གྱི་མ་རེད། ད་ག་རེ་བྱེད་དགོས་རེད་ཟེར་དུས། སྟོང་པ་ཉིད་ཟེར་ཡ་དེ་རིགས་པའི་རྣམ་གྲངས་མང་པོ་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་དེ། ད་དང་པོ་བདེན་གཉིས་ཀྱི་རྣམ་གཞག་ལ་གཉིས་འདུག་དངོས་དང་སྟོང་ཉིད་ལ་དགོས་གནས་མེད་པའི་རྩོད་པ་སྤོང་བ། བདེན་གཉིས་རྣམ་གཞག་དངོས་སུ་གཅིག་སོང་། ད་ཡང་སྟོང་པ་ཉིད་ཟེར་ཡ་དེ་རྟོགས་དགོས་ཡ་ཞིག་མི་འདུག་ཟེར་ནས། འོ་ད་དེ་ཁོ་བདེན་བཞི་མི་རྟག་སོགས་16་རྟོགས་པ་ཙམ་གྱིས་འགྲིག་གི་རེད་མ་གཏོགས་སྟོང་པ་ཉིད་ཟེར་ཡ་དེ་རྟོགས་དགོས་ཀྱི་མ་རེད་ཟེར་རྩོད་པ་ཅིག་ཡོད་རེད། འོ་དེ་གསུང་དགོས་རེད། དགོས་པ་མི་འདུག་ཟེར། ད་དང་པོ་དངོས་ལ་ཡང་གསུམ་འདུག་བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད་དང་དེ་གཏན་ལ་འབེབས་པའི་གང་ཟག་ངོས་བཟུང་བ། འོ་དེ་རེད། ད་བདེན་པ་གཉིས་ཀྱི་དེ་ནས་དབྱེ་བ་བྱས། བདེན་པ་གཉིས་ཀྱི་མཚན་ཉིད་བྱས། ད་དེ་གཏན་ལ་འབེབས་པའི་གང་ཟག་འོ་དེ་ནི་ག་རེ་ག་རེ་ཡོད་རེད། འོ་དེ་ངོས་བཟུང་བ། ད་དང་པོ་བདེན་པ་གཉིས་ཀྱི་དབྱེ་བ་དེ་རེད་ཤག་ད་བདེན་པ་གཉིས་ཀྱི་དབྱེ་བ་བསྟན་པའི་རྩ་བ་དེ་ག་རེ་ཟེར། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། འོ་ད་དེ་རེད་ད། ད་དང་ད་ཀུན་རྫོབ་དང་ནི་ཞེས་པའི་སྐབས་སུ་ཀུན་རྫོབ་བདེན་པ་དང་། དོན་དམ་སྟེ་ཞེས་པའི་དོན་དམ་བདེན་པ་སྟེ། ད་དོན་དམ་འདི་ནི་བདེན་པ་གཉིས་སུ་འདོད། འོ་ད་བདེན་པ་གཉིས་པོ་དེ་འདི་རེད་ལབ་པ་རེད་ད། བདེན་པ་གཉིས་དེ་གང་རེད་ལབ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་དེ་རེད་ཟེར་བ་རེད་ད། འདི་ནི་བདེན་པ་གཉིས་སུ་འདོད། དོན་དག་ང་ཚོ་ཤེས་བྱ་ཚང་མ་ལོ་བདེན་པ་གཉིས་ཀྱི་ནང་ལ་འདུས་འགྲོ་གི་རེད། བདེན་པ་གཉིས་མ་ཡིན་པའི་ཆོས་ཅིག་ཡོད་མ་རེད། འོ་ན་ད་བདེན་པ་གཉིས་དེ་འདྲ་ཡིན་པ་ཡིན་ན་ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་བ། ད་འོག་ནས་ངོ་བོ་བཤད་པ་ཁ་ཐུག་ནས་ཡོང་གི་ཡོད་རེད་ལ། ཀུན་རྫོབ་བདེན་པ་ཟེར་ཡ་དེ་ག་རེ་རེད། དོན་དམ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་པ་ཡིན་ན། ཀུན་རྫོབ་བདེན་པ་ཟེར་ཡ་དེ་ད་ཀུན་རྫོབ་བདེན་པ་དཔེར་ན་ང་ཚོ་ནམ་རྒྱུན་དེ་སྟོང་ཉིད་བཞི་སྐོར་གསུངས་དུས་སྒང་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཟེར་འོང་དུས་སྒང་ལ། འོ་ད་དེ་གི་དོན་དག་གཟུགས་དང་གཟུགས་སྟོང་པ་གཉིས་པོ་དེ། སྟོང་པ་ཉིད་གཉིས་པོ་དེ་དཔེ་ཧ་ཅང་གི་དཔེ་ཁོ་གཉིས་འབྲེལ་ཆེན་པོ་ཅིག་གཅིག་མེད་ན་གཅིག་མེད་དགོས། གཅིག་མེད་ན་གཅིག་མེད་དགོས། གཅིག་ཡོད་ན་གཅིག་ཡོད་དགོས། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཚོ་ལ་སྣང་ཚུལ་གྱི་འདྲ་མི་འདྲ་མང་པོ་ཅིག་འདུག་ང་ཚོ་ལ་ཡ་དེ་ནི་ད་ལྟའི་གནས་སྐབས་ལ་སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཡོད་པ་ཡིན་ན། དེ་ཚོ་དེ་དག་ཐམས་ཅད་ལོ་ག་རེ་རེད་ཟེར་ན། བདེན་པ་གཉིས་ཀྱི་ནང་ནས་ག་རེ་རེད། ཀུན་རྫོབ་བདེན་པ་ཟེར་ཡ་དེ་རེད། དཔེར་ན་ད་ལྟ་ང་རང་ཚོ་སྐབས་སུ་བབས་པའི་འདི་ཅོག་ཙེ་རེད། དེབ་རེད། ཁ་པར་རེད། ད་འདི་ཅིག་ཁ་བཏགས་རེད། ཅིག་འདྲ་མི་འདྲ་དེ་མང་པོ་ཅིག་འདུག་གློག་ཆས་འདྲ་མི་འདྲ་དེ་ཚོ་ཚང་མ་ག་རེ། ཀུན་རྫོབ་བདེན་པ་རེད། ད་ཀུན་རྫོབ་བདེན་པ་བྱས། ད་དོན་དམ་བདེན་པ་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ། དོན་དམ་བདེན་པ་ཟེར་དེ་དག་གི་གནས་སྟངས་དངོས་གནས་དེ། ཆོས་དེ་དག་གི་གནས་སྟངས་དངོས་གནས་ཅིག་ཡོད་རེད་ཟེར་ཡང་། ཁོ་སྣང་ཕྱོགས་ནས་དེབ་དང་ཅོག་ཙེ་དང་ཅིག་ཁ་བཏགས་དང་ཁ་དོག་དཀར་པོ་དང་མི་དང་རྟ་དང་རི་དང་། དེ་ནས་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་ཚང་མ་དང་སྣང་ཕྱོགས་ཀྱི་ཐོག་ནས་དེ་ལ་ཡང་ཀུན་རྫོབ་བདེན་པ་ཟེར། དེ་གི་སྟོང་ཕྱོགས་ཟེར་ཅིག་ང་ཚོ་དེ་དང་དེ་ལ་ཡང་སྒྲོ་བཏགས་ཀྱི་ཆ་ཡང་མང་པོ་ཅིག་ཡོད་རེད། ཆོས་དེ་ལ་ཡོད་པ་ཙམ་མ་ཡིན་པ་དེའི་སྒང་ལ་ཡང་ཅིག་བློ་ལོག་ཤེས་ཅིག་གི་སྒྲོ་བཏགས་ནས་ཅིག་མང་པོ་ཅིག་བལྟ་བསྡད་དགོས། དེ་གི་སྒྲོ་བཏགས་པ་ནང་བཞིན་མེད་པའི་ཆ་ནས་སྟོང་ཕྱོགས་ཀྱི་ཆ་ནས་ཡང་སྐད་ཆ་བཤད་ཡ་ཅིག་ཡོད་རེད། འོ་དེ་ནི་སྟོང་ཕྱོགས་ཀྱི་ཆ་ནས་ཅིག་བཤད་ཡ་ཅིག་ཡོད་རེད། དེ་གི་ཆོས་དེ་དང་དེ་གི་གནས་སྟངས་དངོས་གནས་དེ་རེད། འོ་དེ་ཆོས་དེ་དང་དེ་གི་གནས་སྟངས་དངོས་གནས་དེ་ལ་དོན་དམ་བདེན་པ་ཟེར་དགོས་རེད། ཆོས་དེ་དག་གི་སྣང་ཕྱོགས་དེ་ལ་ཀུན་རྫོབ་བདེན་པ། ཆོས་དེ་དག་གི་གནས་སྟངས་དངོས་གནས་དེ་ལ་དོན་དམ་བདེན་པ་ཟེར་དགོས་རེད། འོ་ན་གནས་སྟངས་དངོས་གནས་དེ་ད་ག་རང་དེབ་ཁོ་རང་ད་ག་རང་མ་རེད་པས་ཟེར་ན། འོ་དེབ་ཁོ་རང་ད་ག་རང་འདི་དེབ་ཀྱི་གནས་སྟངས་དངོས་གནས་དེ་དེབ་ཁོ་རང་དེབ་རང་མཚན་པ་དེ་དེ་རེད་པས་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། ཡ་ད་དེ། འོ་ད་དེ་འདྲ་ཅིག་རེད། བསླབ་བཏུས་སུ་ད་འདི་ནི་མ་དེ་ཡོང་གི་འདུག་དེ། བསླབ་བཏུས་སུ་ཡབ་སྲས་མཇལ་བའི་མདོ་དྲངས་པ་ལས། ད་ བསླབ་བཏུས་ཀྱི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་སྲས་མཇལ་བའི་མདོ་ལུང་དྲངས་ནས་དེའི་ནང་ལ་ག་རེ་གསུང་གི་འདུག་འདི་ལྟར། དེ་བཞིན་གཤེགས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པས་དེ་ལ་བྱེད་སྒྲ་བརྒྱབ་ནས། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་པ། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་གཅིག་གྱུར་དུ་མངོན་སུམ་དུ་མཁྱེན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་པ་ཟེར། ཀུན་རྫོབ་དང་དོན་དམ་བདེན་པ་གཉིས་རྟོགས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་ཙམ་མ་རེད། ཤེས་སྟངས་དེ་ག་འདྲ་ཅིག་ཤེས་ཀྱི་ཡོད་རེད། བདེན་གཉིས་གཅིག་གྱུར་དུ་མངོན་སུམ་དུ་མཁྱེན་གྱི་ཡོད་རེད། བདེན་གཉིས་གཅིག་གྱུར་དུ་ཤེས་ཀྱི་ཡོད་རེད། བདེན་པ་གཉིས་དེ་གཅིག་གྱུར་དུ་མངོན་སུམ་དུ་གཟིགས་ཐུབ་ཀྱི་ཡོད་རེད། འོ་དེ་ཐུགས་སུ་ཆུད་དེ། ད་དེ་འོག་ཏུ། འོ་ན་ད་ཤེས་པར་བྱ་བ་ཡང་ཞེས་པའི་སྐབས་སུ་འདི་ཤེས་པར་བྱ་བ་ཡང་ཞེས་པའི་ཤེས་བྱ་བདེན་པ་གཉིས་ཀྱི་དབྱེ་གཞི་དེ་ག་རེ། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་བྱ་གི་བདེན་པ་གཉིས་འདུག་བདེན་པ་གཉིས་ཟེར་དེ་ཁོ་དབྱེ་གཞི་དེ་ག་རེ་རེད། བདེན་པ་གཉིས་མར་འཕྲོ་ས་འགྲོ་བ་དེ་ག་ནས་ཡོང་དགོས་རེད། བདེན་པ་གཉིས་ཀྱི་དབྱེ་གཞི་དེ་ཤེས་བྱ་རེད་ལོ། ཤེས་པར་བྱ་བ་ཡང་ཞེས་པའི་སྐབས་སུ་བདེན་པ་གཉིས་ཀྱི་དབྱེ་གཞི་ཤེས་བྱ་དེ་བསྟན་གྱི་ཡོད་རེད། འོ་ན་བདེན་པ་གཉིས་ཀྱི་དབྱེ་གཞི་ཤེས་བྱ་དེ་ལ་ག་རེ་ཡོད་རེད། བདེན་པ་གཉིས་ཡོད་རེད། ཀུན་རྫོབ་དང་ནི། འདི་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ། འོ་ཀུན་རྫོབ་དང་དོན་དམ་པའི་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་དབྱེ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད། འོ་དེ་ནས་སོང་འདི་གང་ལ་དོན་དམ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་དགོས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་དུས་གང་ཁོ་གཉིས་གཉིས་ཀ་ཤེས་བྱ་ལ་དབྱེ་བ་ཤེས་བྱའི་དབྱེ་བ་རེད་འདུག་དཔེར་ན་ང་ཚོ་ཁ་དོག་གི་དབྱེ་བ་ཡིན་ན་ཁ་དོག་ཡིན་པས་ཁྱབ་དགོས་ཀྱི་འདུག་དཔེར་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་པོ་དེ་ཁ་དོག་གི་དབྱེ་བ་རེད། ཁ་དོག་གི་དབྱེ་གཞི་ག་རེ་རེད། ཁ་དོག་རེད། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་དབྱེ་གཞི་དེ་ག་རེ་རེད་ཟེར་ན་ཁ་དོག་དེ་རེད། ཁ་དོག་ལ་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཡོང་གི་འདུག་ད་རྩ་བའི་ཁ་དོག་ཡིན་ན་ཡང་ཁ་དོག་ཡིན་དགོས་རེད། ཡན་ལག་ཁ་དོག་ཡིན་ན་ཡང་ཁ་དོག་ཡིན་དགོས་ཀྱི་རེད་བ། ཧ་གོ་གི་འདུག་ཡང་ན་ཤེས་བྱ་ལ་རྟག་པ་དང་མི་རྟག་པ་གཉིས་དབྱེ་དགོས། ཡང་དབྱེ་ཚུལ། ཤེས་བྱ་ལ་རྟག་མི་རྟག་གཉིས་ཡོང་དུས་གང་ལ་རྟག་པ་ཡིན་ན་ཡང་ཤེས་བྱ་ཡིན་དགོས་རེད། མི་རྟག་པ་ཡིན་ན་ཡང་ཤེས་བྱ་ཡིན་དགོས་རེད། རྟག་པ་ཡིན་ན་ཡོད་དགོས་རེད། མི་རྟག་པ་ཡིན་ན་ཡོད་དགོས་རེད་དེ། ག་རེ་བྱས་རེད་ཟེར་དུས་གང་རྟག་མི་རྟག་གཉིས་ཀ་དེ་ཤེས་བྱ་གི་དབྱེ་བ་རེད་བ། ཤེས་བྱ་ལ་ཡིན་ན་མི་རྟག་པ་དང་རྟག་པ་གཉིས་འདུག་བ། གོ་གི་འདུག་ཡང་ན་དངོས་པོ་ལ་ཡིན་ན་གཟུགས་ཤེས་པ་ལྡན་མིན་འདུ་བྱེད་དང་གསུམ་དབྱེ་གི་འདུག་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་དབྱེ་བ་དེ་ག་རེ། མི་རྟག་པ་དངོས་པོ་རེད། མི་རྟག་པ་དང་དངོས་པོ་དེ་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་དབྱེ་གཞི་དེ་རེད། དབྱེ་གཞི་དེ་ཡིན་སོང་ཙང་དབྱེ་བ་དེ་ལ་གསུམ་ཡོད་རེད། དབྱེ་བ་གསུམ་པོ་གང་རུང་ཡིན་ན་དབྱེ་གཞི་དེ་ཡིན་པས་ཁྱབ་དགོས། དབྱེ་གཞི་དེ་ངེས་པར་དུ་ཡིན་དགོས། གཟུགས་ཡིན་ན་ཡང་མི་རྟག་པ་ཡིན་པས་ཡིན་དགོས་རེད། ཤེས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། ལྡན་མིན་འདུ་བྱེད་ཡིན་ན་མི་རྟག་པ་ཡིན་དགོས། བྱས་ཙང་འོ་དེ་ཡིན་དུས་གང་ལ་ཁ་དོག་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་དེ་ཁ་དོག་གི་དབྱེ་བ་ཡིན་སོང་ཙང་རྩ་བའི་ཁ་དོག་ཡིན་ན་ཁ་དོག་ཡིན་དགོས་རེད། ཡན་ལག་ཁ་དོག་ཡིན་ན་ཁ་དོག་ཡིན་དགོས་རེད། ད་ག་ནང་བཞིན་གྱི་རྟག་པ་དང་མི་རྟག་པ་གཉིས་དེ་ཤེས་བྱའི་དབྱེ་བ་ཡིན་སོང་ཙང་རྟག་པ་ཡིན་ན་ཤེས་བྱ་ཡིན་དགོས་རེད། མི་རྟག་པ་ཡིན་ན་ཤེས་བྱ་ཡིན་དགོས་རེད། ད་ག་ནང་བཞིན་གྱི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་པོ་དེ་མི་རྟག་པ་དང་དངོས་པོ་གི་དབྱེ་བ་ཡིན་སོང་ཙང་གཟུགས་ཡིན་ན་མི་རྟག་པ་ཡིན་དགོས་ཀྱི་རེད། ཤེས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། ལྡན་མིན་འདུ་བྱེད་ཡིན་ན་མི་རྟག་པ་ཡིན་པས་ཁྱབ་དགོས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་དེ་དཔེ་ལ་བཞག་ནས། དེ་ནང་བཞིན་གྱི་ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་ཤེས་བྱ་ཡིན་སོང་ཙང་བདེན་པ་གཉིས་པོ་གང་རུང་ཡིན་ན་ངེས་པར་དུ་ཤེས་བྱ་ཡིན་དགོས་རེད། ཀུན་རྫོབ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་དགོས་ཀྱི་རེད། དོན་དམ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་དགོས་ཀྱི་རེད། ད་ང་ཚོ་མཚན་ཉིད་པའི་སྐད་ཆ་བཤད་པ་ཡིན་ན་དེ་རེད། དབྱེ་གཞི་དེ་ཤེས་བྱ་ཡིན་སོང་ཙང་ཀུན་རྫོབ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ། དོན་དམ་བདེན་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ། འོ་འདི་རེད་ད། འོ་འདི་འདྲ་དགོས་རེད་ད། འོ། ད་འདི་འོག་ཏུ་ལ། འདིར་ཟད་དོ། འདིར་ཟད་དོ་ཟེར། ད་རང་དེ་གཉིས་མ་གཏོགས་ཡོད་མ་རེད་ལོ་ད། བདེན་པ་གཉིས། ཤེས་བྱ་ལ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད། གཉིས་དབྱེ་བ་ཙམ་དུ་མ་ཟད་པའི་གཉིས་སུ་གྲངས་ངེས་པ་རེད། དེ་ལས་མང་བ་མི་དགོས། ཉུང་ན་མི་འདུ་བ་དེ་རེད། ཉུང་ན་འགྲིག་གི་མ་རེད། ཤེས་བྱ་ལ་ཀུན་རྫོབ་བདེན་པ་གཅིག་པུ་ཡོད་རེད། དོན་དམ་བདེན་པ་ཤེས་བྱ་མ་རེད། དེ་འདྲའི་ལབ་ན་འགྲིག་གི་མ་རེད། ཡང་ན་ཤེས་བྱ་ལ་དོན་དམ་བདེན་པ་གཅིག་པུ་མ་གཏོགས་ཀུན་རྫོབ་བདེན་པ་ཟེར་དེ་ཡོད་མ་རེད། དེ་འདྲའི་ལབ་ན་འགྲིག་གི་མ་རེད། དེ་འདྲའི་ལབ་ན་དཔེར་ན་ཤེས་བྱ་ལ་དོན་དམ་བདེན་པ་མ་གཏོགས་ཡོད་མ་རེད་ཟེར་ན་ང་ཚོ་ཅོག་ཙེ་དང་དེ་ཚོ་ཚང་མ་དེ་ཤེས་བྱ་མ་ཡིན་པ་ཆགས་འགྲོ་གི་རེད། ད་ནང་བཞིན་གྱི་ཤེས་བྱ་ལ་ཀུན་རྫོབ་བདེན་པ་མ་གཏོགས་ཡོད་མ་རེད་ཟེར་ན་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཟེར་ཡ་དེ་ཤེས་བྱ་མ་ཡིན་པ་ཆགས་འགྲོ་གི་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་དེ་ཤེས་བྱ་མ་ཡིན་པ་ཆགས་སོང་པ་ཡིན་ན་དེ་ལ་དམིགས་པའི་ལྷག་མཐོང་སྐྱེ་ཡ་ཡོད་མ་རེད། ཁོ་ཤེས་བྱ་མ་ཡིན་ན་དེ་ལ་དམིགས་ནས་ལྷག་མཐོང་ག་འདྲ་བྱས་ནས་སྐྱེ་དགོས། དེ་ལ་དམིགས་ནས་ལྷག་མཐོང་སྐྱེ་ཡ་མེད་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་མེད་པ་ཆགས་འགྲོ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་མེད་པ་ཆགས་སོང་ན། སྒྲིབ་པ་གཉིས་ཀྱི་དངོས་གཉེན་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་དངོས་གཉེན་བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་དུ་རྟོགས་པའི་ལྷག་མཐོང་ཟེར་མེད་པ་ཆགས་འགྲོ། སྟོང་པ་ཉིད་ཟེར་ཡ་དེ་ཤེས་བྱ་མ་ཡིན་ན། ད་དེ་གི་གང་ལ་ཡ་དེ་ནི་ག་རེ་ཟེར། སྟོང་ཡན་ལག་འདི་དག་ཐམས་ཅད་ནི་ཤེས་རབ་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་དངོས་གཉེན་འགྲོ་བ་ལ། སྦྱིན་པ་ལ་སོགས་པ་ཕར་ཕྱིན་དང་པོ་ཁོ་ཡན་ལག་གསུངས་པ་རེད་ཟེར་དུས་གང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་དངོས་གཉེན་ལ་འགྲོ་གི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་ཀྱི་དངོས་གཉེན་འགྲོ་གི་ཡོད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་ཞིག་སྟོང་པ་ཉིད་རྟོགས་པ་ཟེར་དུས་གང་ཡོད་ནས་རྟོགས་དགོས་རེད་མ་གཏོགས་མེད་ན་རྟོགས་ཡ་ཆི་མེད། རི་བོང་རྭ་རྟོགས་ཟེར་ཡ་ཅིག་ཡོད་མ་རེད། ག་རེ་ཟེར་ཁོ་གཞི་ཁོ་རང་མེད་སོང་ཙང་ཁོ་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཐ་སྙད་ཡོད་མ་རེད། ཁོ་རྟོགས་པའི་ཤེས་རབ་ཟེར་ཡ་དེ་ཡོད་པ་ལ་ཁོ་ཡོད་དགོས་ཀྱི་རེད། གང་རྟོགས་བྱ་གི་ཡུལ་དེ་ཡོད་དགོས་ཀྱི་ཡོད་རེད་པ། དེ་ཡང་འདི་གང་ལ་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཡོད་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་ཡོད་རེད་ཟེར་དུས་གང་སྟོང་པ་ཉིད་ཟེར་ཡ་དེ་ཡོད་དགོས་ཀྱི་རེད། སྟོང་པ་ཉིད་ཡོད་སོང་ན་ཤེས་བྱ་ལ་ཀུན་རྫོབ་བདེན་པ་གཅིག་པུ་མ་གཏོགས་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་སྟོང་པ་ཉིད་ཤེས་བྱ་མ་ཡིན་པ་ཆགས་འགྲོ་གི། སྟོང་པ་ཉིད་ཤེས་བྱ་མ་ཡིན་པ་ཆགས་སོང་ན་སྟོང་ཉིད་རྟོགས་པའི་ལྷག་མཐོང་མེད་པ་ཆགས་འགྲོ་གི། འོ་དེ་འགྲིག་གི་ཡོད་མ་ཡིན་མིན་སོང་ཙང་བྱས་ཙང་ཤེས་བྱ་ལ་བདེན་པ་གཉིས་ངེས་པར་དུ་དབྱེ་དགོས་ཀྱི་རེད། འོ་ན་ཡང་ཤེས་བྱ་ལ་བདེན་པ་གཉིས་མ་གཏོགས་བདེན་པ་ཡང་གསུམ་པ་གཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ལས་མང་མི་དགོས་ཉུང་ན་མི་འདུ་བ་དེ་ཡིན་སོང་ཙང་ཤེས་བྱ་ལ་བདེན་པ་གཉིས་ཏག་ཏག་གྲངས་ངེས་པ་རེད་ཟེར་ཏེ་གྲངས་ངེས་དེ་ག་རེ་བསྟན་དགོས་རེད། འདིར་ཟད་དོ་ཟེར་དེ་གི་ད་གི་ཡབ་སྲས་མཇལ་བའི་མདོ་གི་ནང་ལོགས་ལ་འདིར་ཟད་དོ་ཟེར་དེ་གི། འོ་བདེན་པ་གཉིས་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་ཡོད་པ་ཙམ་དུ་མ་ཟད་པའི་བདེན་པ་གཉིས་ཁོ་ནར་གྲངས་ངེས་པ་རེད། བདེན་པ་གཉིས་མ་གཏོགས་བདེན་པ་གསུམ་པ་ཡོད་མ་རེད། དེ་ལས་ཉུང་ན་འགྲིག་གི་མ་རེད། དེ་ལས་མང་ན་མང་དགོས་གི་མ་རེད། ཉུང་ན་མི་འདུ་བ་རེད། དེ་ལས་མང་མི་དགོས་ཤིང་ཉུང་ན་མི་འདུ་བ་དེ་ཡིན་སོང་ཙང་ཤེས་བྱ་ལ་བདེན་པ་གཉིས་དབྱེ་ཡོད་པ་ཙམ་དུ་མ་ཟད་པའི་ཤེས་བྱ་ལ་བདེན་པ་གཉིས་སུ་གྲངས་ངེས་པ་རེད། ཤེས་བྱ་ལ་བདེན་པ་གཉིས་ཁོ་ན་ཤེས་བྱ་ཡིན་ན་བདེན་གཉིས་ཁོ་ན་གང་རུང་ཡིན་པས་ཁྱབ་ཀྱི་རེད། འོ་འདི་རེད་ད། འོ་འགྲིག་སོང་། ཡབ་སྲས་མཇལ་གི་ནོ་འདི་དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་གྱི་ཡོད་རེད། འོ་ན་བདེན་གཉིས་ཟེར་དེ་ག་བ་ལ་ནི་འཕྲོས་ཡོང་དགོས་རེད་ཟེར་ན་ཤེས་བྱ་དབྱེ་གཞི་བྱས་ནས། ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་དབྱེ་ན། ཨ་ནི་ཀུན་རྫོབ་དང་དོན་ག་ས། ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་ཟེར་ཏེ། ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་དབྱེ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད། གཉིས་ཡོད་པ་ཙམ་དུ་མ་ཟད་པའི་གཉིས་ཁོ་ན་གྲངས་ངེས་པ་རེད་ཟེར་ཏེ་འདིར་ཟད་དོ་ཟེར། འོ་མདོ་གི་ཚིག་གི་དོན་དག་དེ་འདྲ་ཞིག་རེད། འདིར་ཟད་དོ་ཟེར་ཏེ་དེ་ཁོ་ན་གྲངས་ངེས་པ་རེད་ཟེར་དེ་ཅི། དེ་ཡང་བཅོམ་ལྡན་འདས་ཀྱིས་ད་བཅོམ་ལྡན་འདས་ཀྱིས་ཟེར་དུས་གང་ལ་དེ་ལ་དེ་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས། འོ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་པའི་མཁྱེན་པ་དེ་བསྟན་པ་རེད། འོ་དེ་ནི། ག་རེ་ཟེར་སླར་མི་ལྡོག་པར་མཁྱེན་པ་རེད་ཟེར་དུས་གང་ལ་དོན་དག་རྟོགས་པ་ཁྱད་པར་གསུམ་ལྡན་དུ་བསྟན་དགོས་རེད། ཁ་སང་ཡུལ་གྱི་ང་ཚོ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཞེས་པའི་སྐབས་སུ་བདེ་གཤེགས་འདི་ལ་སྤངས་པ་བདེ་བར་གཤེགས་པ་དང་རྟོགས་པ་བདེ་བར་གཤེགས་པ་གཉིས་ཡོད་པ། ཁ་སང་ང་ཚོ་སྤྱོད་འཇུག་མགོ་ལ། སྤྱོད་འཇུག་གི་མགོ་ལ་ཡ་དེ་དེའི་རྟོགས་པ་ཕུན་སུམ་ཚོགས་པ་དེ་ལ་རྟོགས་པ་ཁྱད་པར་གསུམ་ལྡན་ཅེས་གསུང་གི་ཡོད་པ། རྟོགས་པ་ཁྱད་པར་གསུམ་ལྡན་ནི་རྣམ་པ་ཚོ་གི་ཁ་སང་ཡུལ་གྱི་མགོ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་བ་དེ་འདི་རྣམ་པ་ཚོ་ད་ངས་ཤོག་གྲངས་དུ་ཅིག་ཡང་ཁྱེད་རང་ཚོ་དེ་གཅིག་བྱས་ན་ཡང་། སྔ་མ་སྔ་མ། དེ་ནས་ཕྱི་མ་ཕྱི་མ་ལ་འཇུག་འོང་དུས་གང་ལ་སྔ་མ་སྔ་མ་དོར་ཚར་ཡོད་ན་ཡང་ཧ་གོ་མ་ར་ཡང་། སྔ་མ་སྔ་མ་དོར་གྱིས་དོར་གྱིས་ཕྱི་མ་ཕྱི་མ་ལ་འཇུག་གིན་འཇུག་གིན་བྱས་པ་ཡིན་ན་ཡག་ས་ཡ་ཡོད་མ་རེད། ཨ་ནི་ཁོ་ག་རེ་ཟེར་དེ་ཆུ་དུ་མ་སོང་ན་མ་ཟ་བུ་གི་ག་རེ་ཟ་སྣོད་གཅིག་གི་ཞབས་ལ་ཨི་ཁུང་ཡོད་པ་ཡིན་ན་མུ་གེ་ནས་ཟག་གིན་ཟག་གིན་གང་ནས་ཆུ་བླུག་གིན་བླུག་གིན་བྱས་ན་ཡག་ཁེངས་ཡ་ཡོད་མ་རེད་བ། དེ་ནང་བཞིན་ཁྱེད་རང་ཚོ་ཡིན་ན་སྔ་མ་སྔ་མ་དུ་དྲན་པ་བརྗེད་ཀྱིན་བརྗེད་ཀྱིན་ཕྱི་མ་ཕྱི་མ་ལ་ཅིག་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན་བྱས་པ་ཡིན་ན་ཁྱོད་ནི་ལྟ་ས་བསྟན་དགོས་ཡོད་མ་རེད། ད་ཐ་མ་དེ་ལ་བལྟས་ཚེ་མ་གཏོགས་བསྟན་ཡ་ཡོད་མ་རེད་བ། འོ་དེ་དྲེད་མོང་གི་ཤུ་བ་བརྐོ་བ་ནང་བཞིན་མ་བྱེད་ཟེར་ནས་ང་ཚོ་བོད་པ་ལ་དཔེ་ཅིག་ཡོད་རེད། འོ་དེ་འདྲ་བྱེད་ཀྱི་ཡོད་མ་རེད། སྔ་མ་སྔ་མ་དེ་ཚོ་ཡ་དྲན་པའི་ཡུལ་ལ་ཡག་པོ་བཞག་དགོས། བར་རིག་བར་རིག་ཡང་དྲན་གསོ་བྱེད་པའི་ཆེད་དུ་བསྐྱར་ཀློག་བྱེད་དགོས་ཀྱི་ཡོད་རེད། ག་རེ་ག་རེ། འོ་དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཤོག་གྲངས་ལྔ་པ་ནང་ལོགས་ལ་རྟོགས་པ་ཁྱད་པར་གསུམ་ལྡན་དེ་འདིའི་ནང་ལ་ཡོད་གི་གང་ནས་མ་ཡིག་ཕྲེང་དེ་ནི། དེ་ཁོ་ན་ཉིད་མངོན་སུམ་དུ་མཁྱེན་པ། མཁྱེན་པ་བརྟན་པ། མ་ལུས་པ་མཁྱེན་པ། རྟོགས་པ་ཁྱད་པར་གསུམ་ལྡན་དང་སྤངས་པ་ཁྱད་པར་གསུམ་ལྡན་ཟེར། འོ་དེ་ནི་ཤོག་གྲངས་ལྔ་པ་ལ་འདུག་འོ་དེ། འོ་འདི་སྐབས་ལ་ཡང་འདི། དེ་ཡང་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རབ་ཏུ་གཟིགས། རབ་ཏུ་མཁྱེན། ལེགས་པར་མངོན་དུ་བྱས་པས་དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ། རྟོགས་པ་ཁྱད་པར་གསུམ་ལྡན་རྒྱུད་ལ་མངའ་བའི་ཆ་ནས་ཁོ་ལ་ཡང་ཐམས་ཅད་མཁྱེན་པ་ཟེར་དགོས་རེད། ཐམས་ཅད་མཁྱེན་ཟེར་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཁོ་ལ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། འོ་ཐམས་ཅད་མཁྱེན་པ་ཟེར་མིང་ཐོགས་སྟངས་དེ་ག་རེ་ག་རེ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཞུ་གི་ཡོད་རེད་ལ། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ། བདེན་གཉིས་ཀྱི་གནས་སྟངས་ཇི་བཞིན་དུ་མངོན་སུམ་དུ་མཁྱེན་གྱི་ཡོད་པའི་ཆ་ནས་ ཐམས་ཅད་མཁྱེན་པ། དོན་དམ་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ། དེའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་དགོས་རེད་མ་གཏོགས། ཡང་ང་ཚོ་པ་རི་པ་རི་ཐམས་ཅད་མཁྱེན་པ་ཟེར་དུས་སྒང་ལ་ཡང་། ད་ཅིག་པའི་ཤེས་བྱའི་རྣམ་གྲངས་ཚང་མ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ། སྤྱིར་བཏང་གི་ཆ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཚོ་ཚང་མ་ཐམས་ཅད་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་རེད། ད་དེ་ཚོ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་མིང་གཙོ་བོ་དེ་དེའི་ཆ་ནས་ཐོགས་ཀྱི་ཡོད་མ་རེད། གཙོ་བོ་ག་རེ་གི་ཆ་ནས་ཐོགས་ཀྱི་ཡོད་རེད་ཟེར་དུས། གཙོ་བོ་དེ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར། འོ་ད་ཐམས་ཅད་མཁྱེན་པ་མཚན་ཐོགས་དགོས་ཡ་དངོས་གནས་དེ་དེ་གི་ཆ་ནས་ཐོགས་ཀྱི་ཡོད་རེད། དཔེར་ན། ངས་ཡང་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། མི་གཅིག་གིས་ལྷ་བཟོ་དང་ཤིང་བཟོ་དང་རྡོ་བཟོ་དང་ལྕགས་བཟོ་དང་། ད་དེ་ནང་བཞིན་གྱི་རྩིས་དང་སྐད་རིགས་སྣ་མང་སྣ་ཚོགས་ཅིག་ཤེས་ཀྱི་ཡོད་པ་ཡིན་ན། མི་གཅིག་གིས་དེ་འདྲ་གི་རིག་གནས་འདྲ་མི་འདྲ་རིག་གནས་ཆེ་ཆུང་མང་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ན། དེའི་ནང་ནས་ཁོ་རང་ཡང་དག་གཙོ་བོ་ཅིག་ཁོ་རང་གིས་ཤེས་ཀྱི་ཡོད་པ་ཡིན་ན། དེའི་ནང་ནས་ཁོ་རང་གཙོ་བོ་དེ་ག་རེ་རེད་ཟེར་ཏེ། སྐད་ཡིག་གི་ཐོག་ལ་ཐུན་མོང་མ་ཡིན་པ་ཅིག་དེ་ནས་སྐད་ཡིག་འདྲ་མི་འདྲ་བའི་ཐོག་ལ་ཐུན་མོང་མ་ཡིན་པ་ཅིག་ཁོ་རང་ལ་ཡང་ངག་རྩལ་དང་བཤད་སྟངས་དང་ད་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཡིན་ན། དེ་གི་ཆ་ནས་ཁོ་ལ་ཡང་ལོ་ཙཱ་བ། ལོ་ཙཱ་བ་ཟེར་ནས་མིང་བཏགས་འོང་གི་འདུག་ཨང་། ལོ་ཙཱ་བ་ཟེར་ནས་མིང་བཏགས་འོང་གི་འདུག་བྱས་ཙང་ཁོ་ལོ་ཙཱ་བ་ཟེར་ནས་མིང་བཏགས་དགོས་ཡ་དེ། མི་དེ་གིས་ཤིང་བཟོ་རྡོ་བཟོ་ད་མང་པོ་ཅིག་ཤེས་ཀྱི་ཡོད་རེད་ད། དེ་ཚོ་ཤེས་པའི་ཆ་ནས་ཁོ་ལ་ལོ་ཙཱ་བ་ཟེར་ནས་བཏགས་གི་མི་འདུག་ཁོ་ལོ་ཙཱ་བ་ཟེར་དེ་སྐད་རིགས་ཀྱི་ཐོག་ནས། ཁོ་སྐད་ཡིག་འདྲ་མི་འདྲ་ཤེས་ཡ་དང་། ཁོ་ཕན་ཚུན་སྐད་ཡིག་ཕན་ཚུན་སྒྱུར་སྟངས་ཀྱི་ཐོག་ལ་ཐུན་མོང་མ་ཡིན་པའི་གི་ཁོ་རང་ལ་བྱེད་ལས་ཅིག་ཡོད་སོང་ཙང་ཁོ་ལ་ལོ་ཙཱ་བ་ཟེར་ནས་མིང་བཏགས་དགོས་ཡ་དེ་དེ་གི་ཆ་ནས་བཏགས་འདུག་མ་གཏོགས། ཁོ་གི་ཤེས་ཡོན་ཚང་མ་གི་ཆ་ནས་བཏགས་གི་མི་འདུག་དེ་ག་ནང་བཞིན་ཁོ་ལ་ཤིང་བཟོ་ཟེར་ནས་ག་ས་ཉི་མའི་མིང་བཏགས་པ་ཡིན་ན། ཁོ་རང་ཐུན་མོང་མ་ཡིན་པའི་ཡང་ཤེས་ཡོན་གཞན་དག་ཚང་མ་ཤེས་ཀྱི་ཡོད་པ་ཡིན། དེ་ནང་ནས་ཐུན་མོང་མ་ཡིན་པ་ཡང་ཤིང་བཟོ་ལ་དེ་ལས་ཀྱང་ཁོ་ལག་རྩལ་མཁས་པ་ཡིན་སོང་ཙང་ཁོ་ལ་ཡང་ཤིང་བཟོ་ཟེར་ནས་མིང་བཏགས། འོ་དེ་གང་གཞན་དག་དེ་རྡོ་བཟོ་ཡང་ཤེས་ཀྱི་ཡོད་རེད་ད། ཁོ་རྡོ་བཟོ་ཤེས་པའི་ཆ་ནས་ཤིང་བཟོ་ཟེར་ནས་མིང་བཏགས་རེད་པས། དེ་ཡང་མ་རེད། འོ་ན་ཁོ་ཤིང་བཟོ་ཤེས་ཀྱི་མེད་རེད་པས་ཟེར་ན་ཤེས་ཀྱི་ཡོད་རེད། ཤིང་བཟོ་ཤེས་ཀྱི་ཡོད་རེད། ལྕགས་བཟོ་ཤེས་ཀྱི་ཡོད་རེད། བྲིས་ཤེས་ཀྱི་ཡོད་རེད། སྐད་ཡིག་འདྲ་མི་འདྲ་ཤེས་ཀྱི་ཡོད་རེད། ད་ཅིག་པའི་ཚན་རིག་དང་འདྲ་མི་འདྲ་ཤེས་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་ལ་ཐུན་མོང་མ་ཡིན་པའི་ཡང་མིང་བཏགས་སྟངས་ཅིག་འདུག་འོ་དེ་ནང་བཞིན་གྱི་བསམ་བློ་བཏང་ན་འགྲིག་གི་ཡོད་རེད། འོ་དེ་ཡིན་དུས་གང་ལ་ད་རྣམ་འགྲེལ་གྱི་ནང་ལ་ཁྱེད་རང་ཚོ་འགྲོ་ཚར་རེད། ཁ་སང་རྒན་བརྩོན་འགྲུས་ཀྱིས་འགྲོ་ཚར་རེད་བ། འདི་ཡི་གསུམ་པོ་གྲངས་ཁྱད་པར་ངེས་ལ་འགར་ཡང་ཉེར་མཁོ་མེད། ཁོ་འབུ་སྲིན་འདྲ་མི་འདྲ་གི་རིགས་མཁྱེན་པ་དང་། ང་ཚོ་ཅིག་འཛམ་བུ་གླིང་ཆགས་སྟངས་དང་རྡུལ་ཕྲན་གྱི་སྐོར་འདྲ་མི་འདྲ་དང་ཅིག་པའི་མ་མ་གོ་དེ་འདྲའི་ཅིག་མཁྱེན་པའི་ཆ་ནས། དེ་ཚོ་ཅིག་རྣམ་གྲངས་མང་པོ་ཅིག་མཁྱེན་པའི་ཆ་ནས་ང་ལ་ཉེ་བར་མཁོ་བ་ཡོད་རེད་པས་ཟེར་ན་ཉེ་བར་མཁོ་བ་ཡོད་མ་རེད། ག་རེ་ཟེར། ང་ཚོ་ཚང་མ་དེ་གཙོ་བོ་ག་རེ། དེ་ཚོ་ཉེ་བར་མཁོ་བ་མེད་ཟེར་དུས་སྒང་ལ་ག་རེ་རེད། ག་རེ་ལབ་དགོས་རེད་ཟེར་དུས། སྐབས་ཐོག་ང་ཚོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། སྡུག་བསྔལ་ལས་ཐར་འདོད་ཀྱི་གང་ཟག་ཅིག་ཡིན་པ་ཡིན་ན། གཙོ་བོ་དེ་ཚོ་བ་ཤེས་མི་ཤེས་ལྟ་དགོས་མ་རེད། གཙོ་བོ་དེ་སྡུག་བསྔལ་གྱི་རྩ་བ་དེ་མེད་པ་བཟོ་དགོས་ཡོད་སོང་ཙང་། སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་ག་རེ་ཤེས་ཀྱི་ཡོད་པ་ཡིན་ན་དེ་ང་ལ་ཉེ་བར་མཁོ་བ་རེད། བླང་དོར་དོར་བྱའི་དེ་ཉིད་ནི། ཐབས་དང་བཅས་པ་རིག་མཛད་པ། བླང་དོར་གྱི་རྣམ་གཞག་བདེན་བཞི་གི་གནས་སྟངས། བདེན་གཉིས་ཀྱི་གནས་སྟངས་ཇི་བཞིན་དུ་མཁྱེན་དེ་ཉིད་ཅིག་ང་ལ་ཉེ་བར་མཁོ་བ། འོ་དེ་དགོས། སྟོན་པ་དེ་འདྲ་ཅིག་ལ་ངས་སྟོན་པ་བརྩི་གི་ཡོད། ག་རེ་བྱས་རེད་ཟེར་དུས་སྒང་ལ་གཞན་དག་དེ་ཚོ་ཤེས་ན་ཕུན་སུམ་ཚོགས་པ་རེད། མ་ཤེས་པ་ཡིན་ན་ཡང་དོན་དག་སྡུག་བསྔལ་གྱི་རྩ་བ་མེད་པ་བཟོ་ཐུབ་ཀྱི་ཐབས་ལམ་ཅིག་སྟོན་ཤེས་མཁན་ཅིག་ཡིན་པ་ཡིན་ན་ད་དེ་ཙམ་གྱིས་ང་ལ་འགྲིག་གི་འདུག་ཟེར་ཏེ། འོ་དོན་དག་དེ་ཟེར། མ་གཏོགས་ཡང་དེ་ཚོ་ཤེས་ནས་ཡག་པོ་མ་རེད་ལབ་ཡོད་མ་རེད། ཡང་དེ་ཚོ་ཤེས་ཀྱང་རུང་མ་ཤེས་ཀྱང་རུང་དེ་གཙོ་བོ་མ་རེད། དཔེར་ན་སོ་སོ་ལ་ཡང་ཤིང་བཟོ་ཞིག་དགོས་ཀྱི་ཡོད་པ་ཡིན་ན། མི་དེ་གིས་ལྷ་བཟོ་མཁྱེན་གྱི་ཡོད་རེད་པས། མི་དེ་གིས་གཞན་དག་ཅིག་དེ་ནས་སྐད་རིགས་འདྲ་མི་འདྲ་ཤེས་ཀྱི་ཡོད་རེད་ཟེར་ང་ཚོ་རྩད་གཅོད་བཏང་དགོས་ཡ་མི་འདུག་ཕར་ཕྱོགས་དེ་ཤིང་བཟོ་ཡག་པོ་ཅིག་ཤེས་ཀྱི་ཡོད་ན་དེ་ཙམ་གྱིས་སོ་སོ་ལ་ཤིང་བཟོ་ཞིག་དགོས་ཀྱི་ཡོད་རེད། ཤིང་བཟོ་དགོས་ཀྱི་ཡོད་ན་ཤིང་བཟོ་ཅིག་ཨ་རག་མ་རག་ལྟ་དགོས་ཀྱི་རེད་མ་གཏོགས། ཤིང་བཟོ་ཅིག་མི་དེ་ཤིང་བཟོ་ཤེས་ཀྱི་ཡོད་རེད། ཨ་ལས་ཁོ་ཤིང་བཟོ་ཤེས་ཀྱི་ཡོད་ན་ཁོ་ལྕགས་བཟོ་ཤེས་ཀྱི་ཡོད་རེད་པས། ཁོ་རྡོ་བཟོ་ཤེས་ཀྱི་ཡོད་རེད་པས། ཁོ་སྐད་རིགས་འདྲ་མི་འདྲ་ཤེས་ཀྱི་ཡོད་རེད་པས་ཟེར་རྩད་གཅོད་བཏང་བསྡད་དགོས་ཀྱི་མི་འདུག་ག་རེ་ཟེར། ཁོ་རང་ལ་སྐབས་ཐོག་གི་མཁོ་ཡ་ཉེ་བར་མཁོ་ཡ་དེ་ག་རེ་ཟེར། ཤིང་བཟོ་དེ་ཉེ་བར་མཁོ་གི་ཡོད་རེད། ཤིང་བཟོ་ཉེ་བར་མཁོ་བ་ནང་བཞིན་གྱི་ཁོ་རང་གི་ཤིང་ཡག་པོ་བཟོ་ཤེས་མཁན་ཅིག་རག་སོང་ན་ད་ག་རང་གི་ཁོ་རང་གི་འདོད་པ་དེ་དེ་ནས་རྫོགས་འགྲོ་གི་འདུག་བ། དེ་ཁོ་སྐབས་ཐོག་སྐབས་ཐོག་གི་སོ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 ་གི་འདོད་བྱ་ག་རེ་ཡིན་པ་ཡིན་ན་དེ་སྐོང་ཐུབ་མཁན་ཅིག་ཡིན་པ་ཡིན་ན་དེ་ཙམ་གྱིས་ཁོ་འགྲིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་གང་ང་ཚོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་མཁན་ཅིག་ཡིན་སོང་ཙང་། བདེ་བ་སྒྲུབ་པའི་ཐབས་ལམ་སྟོན་མཁན། སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ལམ་སྟོན་ཐུབ་མཁན་ཅིག་ཡོད་ན་དེ་ཙམ་གྱིས་འགྲིག་བསྡད་ཀྱི་ཡོད་རེད། མ་གཏོགས་རྣམ་གྲངས་འདྲ་མི་འདྲ་གཞན་དག་དེ་ནས་མཁྱེན་ཀྱང་རུང་མ་མཁྱེན་ཀྱང་རུང་ཁྱད་པར་མི་འདུག་ད་ ད་གི་ཤིང་བཟོ་དགོས་ས་ཅིག་གི་སོ་སོ་ཅིག་ཤིང་གི་ཁང་པ་འདྲ་བོ་ལས་དགོས་པ་ཤིང་བཟོ་ཤེས་མཁན་ཅིག་ཡོད་པ་ཡིན་ན་དེ་ཙམ་གི་འགྲིག་གི་རེད་མ་གཏོགས་ཁོ་སྐད་རིགས་ཤེས་མ་ཤེས་དང་གཞན་དག་དེ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། ཡ་ད། ད་ཅིག་འདྲ་མི་འདྲ་ཅིག་བཤད་ནས་དེ། ད་དགོངས་དག་ད་དེ་འདྲ་ཅིག་བཤད་ནས་དགོས་ཀྱི་འདུག་ད་གནས་སྟངས་ཅིག་ཁྱེད་རང་ཚོ་ཅིག་ཚང་མ་དེ་འདྲ་གི་བསམ་བློ་བཏང་ཚུལ་འདྲ་བོ་ཤེས་སོང་པ་ཡིན་ན་དོན་དག་ང་ཚོ་ལ་དེ་དགོས་ཀྱི་ཡོད་རེད་པ། ད་ཡ་ད་དེ་འདྲ། འོ་དེ། ལེགས་པར་མངོན་དུ་བྱས་པས་དེའི་ཕྱིར་ཐམས་ཅད་མཁྱེན་པ་ཞེས་བྱའོ། རྟོགས་པ་ཁྱད་པར་གསུམ་ལྡན་རྒྱུད་ལ་མངའ་བའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ཞུ་གི་ཡོད་རེད། ཞེས་བྱའོ་ཞེས་གསུངས་ཏེ། ཤེས་པར་བྱ་བ་ཡང་ཞེས་པའི་ཤེས་བྱ་དབྱེ་གཞི་དང་ད་གི་ཡུལ་གྱི་མདོ་གི་ཡབ་སྲས་མཇལ་བའི་མདོ་གི་ནང་ལོགས་ཤེས་པར་བྱ་བ་ཡང་ཟེར་ཡ་དེ་བདེན་གཉིས་ཀྱི་དབྱེ་གཞི་གི་ཤེས་བྱ་དེ་བསྟན་གྱི་ཡོད་རེད། ཤེས་བྱ་དབྱེ་གཞི་དང་འདིར་ཟད་དོ་ཞེས་པའི་བདེན་གཉིས་སུ་གྲངས་ངེས་པ་དང་དེ་ག་ད་གི་གང་ལ་ཞུ་ཚར་རེད། ཟད་དོ་ཟེར་དུས་བདེན་པ་གཉིས་ཡོད་པ་ཙམ་དུ་མ་ཟད་བདེན་པ་གཉིས་སུ་གྲངས་ངེས་པ་དང་བསྟན་གྱི་རེད། བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པའི་ཕྱིར་ཐམས་ཅད་མཁྱེན་པ་ཞེས་ཐམས་ཅད་མཁྱེན་པར་བསྟན་ཏོ། འོ་དེ་ནི་བདེན་པ་གཉིས་ཀ་དེ་བཞིན་གཤེགས་པའི་དེ་ནི་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་རེད་ད། ཅིག་ཅར་དུ་མངོན་སུམ་དུ་མཁྱེན་གྱི་ཡོད་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་གསུང་གི་ཡོད་རེད། དེས་ན་ད་དོན་དག་དེའི་འོག་ཏུ་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་འདི་ཀུན་རྫོབ་དང་དོན་དམ་པའི་བདེན་པ་ཟེར་དེ་གང་དབྱེ་བ་གི་བདེན་པ་གཉིས་དུ་ངོས་བཟུང་དགོས་རེད་པ། དེས་ན་དོན་དམ་པའི་བདེན་པ་ཤེས་བྱ་མ་ཡིན་པ་དང་བློ་གང་གིས་ཀྱང་མ་རྟོགས་པ་སྤྱོད་འཇུག་གི་དགོངས་པ་འཆད་པར་ནི་ལོག་པར་འཆད་པའོ། དེའི་འོག་ཏུ་ནི། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་དེའི་ཚིག་དེ་སྒྲ་ཇི་བཞིན་པ་དེ་ཁྱེར་ཡོང་ནས་ད་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ཡི་ཡུལ་ཡིན་ན་ག་རེ་ཟེར་ན་ཀུན་རྫོབ་ཡིན་དགོས་ཀྱི་རེད། ཡང་དེ་འདྲ་གི་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མ་ཡིན་ཟེར། དོན་དམ་བདེན་པ་བློ་ཡི་ཡུལ་མ་རེད། བློ་ཡི་ཡུལ་མ་ཡིན་ན་ཚད་མའི་ཡུལ་མ་ཡིན་པ་ཆགས་འགྲོ། ཚད་མའི་ཡུལ་མ་ཡིན་པ་ཆགས་སོང་ཚད་མའི་དམིགས་པ་མ་ཡིན་པ་ཆགས་འགྲོ། ཚད་མའི་དམིགས་པ་མ་ཡིན་ན་ཡོད་པ་མ་ཡིན་པ་ཆགས་འགྲོ། ཡོད་པ་མ་ཡིན་ན་ཤེས་བྱ་མ་ཡིན་པ་ཆགས་འགྲོ། དེ་ནས་དོན་དམ་བདེན་པ་ཤེས་བྱ་མ་ཡིན་པ་ཆགས་སོང་པ་ཡིན་ན། ད་འདི་གང་ནས་མ་སོང་ཡ་དེ་ཚོ་ཚང་མ་བདེན་ཁོ་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་བདེན་པ་གཉིས་སུ་དབྱེ་བ་ཟེར་དེ་ཁོ་རྩ་བའི་གི་མདོ་ཁོ་རང་ཡབ་སྲས་མཇལ་བའི་མདོ་ཁོ་རང་དང་ཡང་དཔེ་དེ་གང་འགལ་འགྲོ་གི་ཡོད་རེད་པ། འོ་དེ་ཤེས་བྱ་བློ་ཡི་ཡུལ་མ་རེད་ཟེར་ནས་འོ་དེ་འདྲ་གསུངས་ནས་དེ་ནི་དཔེ་སྤྱོད་འཇུག་གི་དགོངས་པ་ད་ག་རང་རེད་ཟེར། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་གི་དོན་དམ་བདེན་པ་ཤེས་བྱ་མ་ཡིན་པ་བསྟན་གི་རེད། དོན་དམ་བདེན་པ་ཤེས་བྱ་མ་རེད་ཟེར་ནས་འོ་དེ་འདྲ་གི་འགྲེལ་བ་རྒྱག་གི་འདུག་དེ་ནི་དཔེ་དེ་ག་ནོར་འཁྲུལ་རེད་ཟེར། ལོག་པར་འཆད་པ་རེད། དེས་ན་ཟེར་དེ་རྒྱུ་མཚན་གང་གང་གི་དུས་ཚོད་ལ་བརྟེན་ནས་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་བདེན་པ་གཉིས་སུ་དབྱེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་གཉིས་ཇི་ལྟ་བ་བཞིན་དུ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་གྱི་ཡིན་སོང་ཁོ་ལ་ཐམས་ཅད་མཁྱེན་པ་ཟེར་ནས་མཚན་གསོལ་གྱི་འདུག་ཨ། དེ་ཡིན་ན་ཁོ་མཁྱེན་བྱ་གི་བདེན་པ་གཉིས་དེ་ཡོད་དགོས་རེད། བདེན་པ་གཉིས་དེ་ཡོད་ན་དོན་དམ་བདེན་པ་ཡོད་དགོས་རེད། དོན་དམ་བདེན་པ་མེད་ན། བདེན་པ་གཉིས་ཀ་ཐུགས་སུ་ཆུད་པའི་ཕྱིར་ཐམས་ཅད་མཁྱེན་པ་ཟེར་དེ་ག་རེ་ལབ་དགོས་རེད། ཁོ་དོན་དམ་བདེན་པ་ཐུགས་སུ་ཆུད་ཡ་མེད་བ། ཁོ་ཤེས་བྱ་མ་རེད་བ། བློ་ཡི་ཡུལ་མ་རེད་བ། དེ་ད་ནི་འདི་ཁོ་དོན་དམ་བདེན་པ་ཤེས་བྱ་མ་ཡིན་པ་བཤད་གི་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་མ་རེད། ད་དེ་འོ་དེ་ཡིན་སོང་ཙང་དེ་དེས་ན་དོན་དམ་བདེན་པ་ཡིན། དོན་དམ་བདེན་པ་ཤེས་བྱ་མ་ཡིན་པ་དང་བློ་གང་གིས་ཀྱང་མ་རྟོགས་པ་སྤྱོད་འཇུག་གི་དགོངས་པར་འཆད་པ་ནི་ལོག་པར་འཆད་པ་རེད། འོ་དེ་ཏག་ཏག་མ་རེད། ད་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་དང་། ག་རེ་ཟ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་དང་གཉིས་སུ་འབྱེད་པ་ནི། དོན་དམ་པའི་བདེན་པ་དང་གཉིས་སུ་འབྱེད་པ། ཨ་ལས་ད་ཤེས་བྱ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་སུ་འབྱེད་པ་ནི་དབྱེ་བའི་ངོ་བོའོ་ཟེར་ཏེ་ཁོ་དབྱེ་བ་དེ་རེད། ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་སུ་དབྱེ་བ་དེ་ཁོ་དབྱེ་བའི་ངོ་བོའམ་ཁོ་དབྱེ་བ་གཉིས་པོ་དེ་རེད། ཕྱེ་བའི་དོན་ཡང་ཟེར། ད་མ་ཕྱེ་བའི་དོན་ཡང་། ཕྱེ་བའི་དོན་ཡང་མི་འདྲ་བ་དུ་མ་ཞིག་འདུག་ཀྱང་ཟེར། ད་དབྱེ་གཞི་དེ་ལ་འདོད་ཚུལ་འདྲ་མི་འདྲ་མང་པོ་ཅིག་འདུག་ཟེར། འདིར་ནི་གཉིས་ཀ་ལ་ངོ་བོ་ཡོད་ལ། ད་འདི་ནི་དོན་དམ་བདེན་པའི་ངོ་བོ་ཡོད་རེད། ཀུན་རྫོབ་བདེན་པའི་ངོ་བོ་ཡོད་སོང་ཙང་ཁོ་དབྱེ་གཞི་དེ་ལ་ཁོ་དེ་འདྲའི་དབྱེ་གཞི་འདྲ་མི་འདྲ་འདོད་ཚུལ་མང་པོ་ཅིག་ཡོད་པའི་ཆ་ནས་གཙོ་བོ་དེ་ཤེས་བྱ་ལ་བཞག་དགོས་ཀྱི་ཡོད་རེད། དབྱེ་བའི་ངོ་བོ་ཡོད་ལ། དེ་ལ་ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་མི་སྲིད་པའི་ཕྱིར་དང་ཟེར་བྱས་ཙང་། ད་ཁོ་བདེན་པ་གཉིས་ག་རེ་ཡིན་པ་ཡིན་ན་དོན་དམ་བདེན་པའི་ངོ་བོ་ཡོད་རེད། ཀུན་རྫོབ་བདེན་པའི་ངོ་བོ་ཡོད་རེད། ག་རེ་ཟེར་ན་ཁོ་ཤེས་བྱ་གི་དབྱེ་བ་ཡིན་སོང་ཙང་ཁོ་གཉིས་གཉིས་ཀའི་ངོ་བོ་ཡོད་རེད། ཁོ་གཉིས་གཉིས་ཀའི་ངོ་བོ་ཡིན་སོང་ཙང་ད་ངོ་བོ་ཡོད་པ་ཡིན་ན་ངོ་བོ་གཅིག་དང་ཐ་དད་གང་རུང་ལས་མ་འདས་པ་རེད། དོན་དག་ག་རེ་ཟེར་ན་ཡོད་ན་ངོ་བོ་གཅིག་དང་ཐ་དད་གང་རུང་ཡིན་པས་ཁྱབ་ཀྱི་ཡོད་རེད། འོ་དེ། ཡང་ན་ངོ་བོ་གཅིག་ཡིན་དགོས་རེད། ཡང་ན་ངོ་བོ་ཐ་དད་ཡིན་དགོས་རེད། དེ་གཉིས་གང་རུང་ལས་མ་འདས་པ་རེད། ཡོད་པ་གང་ཞིག་ལ། ཡོད་པ་གང་ཞིག་ཡང་ན་ངོ་བོ་ཐ་དད་ཡིན་དགོས་རེད། ཡང་ན་ངོ་བོ་གཅིག་ཡིན་དགོས་རེད། འོ་དེ་གསུང་དགོས་རེད། ངོ་བོ་གཅིག་དང་ཐ་དད་གང་ཡང་མིན་པ་མི་སྲིད་པའི་ཕྱིར་དང་། འོ་དེ་ཡོད་སོང་ན་ངོ་བོ་གཅིག་ཡང་ན་ངོ་བོ་ཐ་དད་གང་རུང་ དེ་མ་ཡིན་པའི་ཆོས་ཡོད་མ་རེད། ཆོས་ཅན་རྣམས་བདེན་སྟོང་ལས་ངོ་བོ་ཐ་དད་ན། ཆོས་ཅན་ཟེར་དུས་དཔེར་ན་ང་ཚོ་ཅོག་ཙེ་དེ། ཅོག་ཙེ་དེ་ཅོག་ཙེ་ཁོ་རང་གི་གནས་ལུགས་དངོས་གནས་དེ་དང་། ཡང་ན། ག་རེ་ཟ། དེ་ནི་ག་རེ་ཟ་མ་རེད། ཆོས་ཅན་རྣམས་བདེན་སྟོང་ལས་ངོ་བོ་ཐ་དད་ན་བདེན་གྲུབ་ཏུ་འགྱུར་ལ། དཔེར་ན་ད་ལྟ་ངས་ང་ཚོ་འདི་མདུན་ལ་ཅོག་ཙེ་ཞིག་འདུག་ཅོག་ཙེ་དེ་ཉིད་ཅོག་ཙེ་ཁོ་རང་གི་གནས་སྟངས་དངོས་གནས་དེ་དང་ངོ་བོ་ཐ་དད་རེད་སོང་པ་ཡིན་ན། ད་ག་རེ་ཆགས་འགྲོ་གི་རེད་ཟེར་དུས་སྒང་ཅོག་ཙེ་ཟེར་ཡ་དེ་ཁོ་ཚུགས་ཐུབ་ཏུ་གྲུབ་འགྲོ་གི་རེད། དོན་དག་ག་རེ། ཅོག་ཙེ་གི་གནས་སྟངས་དངོས་གནས་དེ་ག་རེ། ཅོག་ཙེ་ཟེར་དེ་གཞན་ལ་ལྟོས་པ་གཞན་ལ་རག་ལས་པ་ཅིག་རེད། ཅོག་ཙེ་དེ་ག་རེ་རེད། གཞན་ལ་རག་ལུས་པ་ཅིག་རེད། གཞན་ལ་རག་མ་ལུས་པའི་ངོ་བོ་ཡོད་མ་རེད། ཅོག་ཙེ་གི་གནས་སྟངས་དངོས་གནས་དེ་གཞན་ལ་རག་ལུས་པ་རྟེན་འབྲེལ་གྱི་ངོ་བོ་ཡིན་པ་དང་གཞན་ལ་རག་ལུས་པ་ཅིག་རེད་བ། ད་གཞན་ལ་རག་ལུས་པ་ཅིག་ཡིན་སོང་ཙང་ཁོ་ཚུགས་ཐུབ་ཀྱི་ངོ་བོ་དེ་གྲུབ་མི་འདུག་ཨ། ཚུགས་ཐུབ་ཀྱི་ངོ་བོ་གྲུབ་མི་འདུག་ཨ། ཁོ་ཚུགས་ཐུབ་ཀྱི་ངོ་བོ་གྲུབ་མེད་པ་ཡིན་སོང་ཙང་ཚུགས་ཐུབ་ཀྱི་ངོ་བོ་མེད་པའམ་ཚུགས་ཐུབ་ཏུ་གྲུབ་པའི་སྟོང་པ་ཟེར་ན་འགྲིག་གི་འདུག་འོ་དེ་ཅོག་ཙེ་གི་རང་བཞིན་དངོས་གནས་དེ་རེད་བ། དེ་ཡིན་སོང་ཙང་དེ་འདྲའི་ཚུགས་ཐུབ་ཀྱི་ངོ་བོ་སྟོང་པ་ཅོག་ཙེ་དེ་ཉིད་ཚུགས་ཐུབ་ཀྱི་ངོ་བོ་མེད་པ་དེ་དང་ངོ་བོ་ཐ་དད་ན། དེ་དང་འབྲེལ་བ་མེད་པའི་ངོ་བོ་ཐ་དད་ཆགས་འགྲོ། དེ་ཡིན་པ་ཡིན་ན་ཅོག་ཙེ་དེ་ཚུགས་ཐུབ་ཀྱི་ངོ་བོ་གྲུབ་འགྲོ་གི་རེད། ཅོག་ཙེ་ཚུགས་ཐུབ་ཀྱི་ངོ་བོ་གྲུབ་སོང་ན་ཅོག་ཙེ་དེ་གཞན་ལ་ལྟོས་མེད་ཆགས་འགྲོ་གི་རེད། ཅོག་ཙེ་དེ་གཞན་ལ་ལྟོས་མེད་ཆགས་སོང་པ་ཡིན་ན། ཁོ་རང་བཟོ་བ་པོ་དང་དེའི་གི་རྒྱུ་ཤིང་ཉེར་ལེན་གྱི་ཤིང་དང་བཟོ་བ་པོ་ཤིང་བཟོ་ལ་སོགས་པ་ལ་མ་ལྟོས་པ་ཆགས་འགྲོ་གི་རེད། ད་ཉེར་ལེན་གྱི་ཤིང་ཤིང་གི་ཅོག་ཙེ་དེ་ཉིད་ཉེར་ལེན་གྱི་ཤིང་དང་བཟོ་བ་པོ་ཤིང་བཟོ་ལ་མ་ལྟོས་པའི་ཤིང་གི་ཅོག་ཙེ་ཅིག་ཡོད་རེད་ཡོད་མ་རེད། ད་དོན་དག་ང་ཚོ་དེ་ལ་སྐད་ཆ་བཤད་དགོས། འོ་དེ་ཡོད་མ་རེད་ལབ་ན་དེ་མེད་པ་ཡིན་ན་ཅོག་ཙེ་ཟེར་བ་དེ་གྲུབ་པ་ལ་གཞན་ལ་ལྟོས་ནས་གྲུབ་དགོས་ཀྱི་འདུག་ཨ། ཁོ་ཉེར་ལེན་གྱི་ཤིང་དང་ཤིང་བཟོ་ལ་ལྟོས་ནས་གྲུབ་དགོས་ཀྱི་ཡོད་སོང་ཙང་ཁོ་རྟེན་འབྲེལ་གྱི་རང་བཞིན་གཅིག་དང་ཚུགས་ཐུབ་ཏུ་མ་གྲུབ་པའི་རང་བཞིན་གཅིག་གཞན་ལ་ལྟོས་པའི་རང་བཞིན། ཚུགས་ཐུབ་ཀྱི་རང་བཞིན་ལས་འདས་པ་ཅིག་རེད་བ། ཚུགས་ཐུབ་ཀྱི་རང་བཞིན་ལས་འདས་པ་ཅིག་ཡིན་སོང་ན་ཚུགས་ཐུབ་ཏུ་མ་གྲུབ་པ་ཅིག་རེད་འདུག་ཨ། ཚུགས་ཐུབ་ཀྱི་ངོ་བོ་མེད་པ་ཅིག་རེད་འདུག་ཨ། འོ་དེ། ད་དོན་དག་ཅོག་ཙེ་སྟོང་པ་ཉིད་ལབ་པ་ཡིན་ན་ཡང་ཅོག་ཙེ་ཚུགས་ཐུབ་ཏུ་ངོ་བོས་སྟོང་པ། དེ་ལབ་ན་ཏོག་ཙམ་གོ་བདེ་བ་མེད་འགྲོ། རང་དབང་དུ་གྲུབ་པ། རང་དབང་དུ་གྲུབ་པའམ་ཚུགས་ཐུབ་ཏུ་ངོ་བོར། ཚུགས་ཐུབ་ཀྱི་ངོ་བོ་མེད་པ། ད་ག་རང་ཚུགས་ཐུབ་ཀྱི་ངོ་བོ་མེད་པ་དེ་མེད་ཆ་དེ་ད་ག་རང་ཅོག་ཙེ་སྟོང་པ་ཉིད་ཟེར་དེ་རེད། ཅོག་ཙེ་དེ་ཚུགས་ཐུབ་ཀྱི་ངོ་བོས་སྟོང་པའམ་རང་དབང་གི་ངོ་བོས་སྟོང་པ་རེད། འོ་དེ་རེད། རང་དབང་གི་ངོ་བོ་མ་གྲུབ་པ་དེ་དང་ཅོག་ཙེ་གཉིས་པོ་དེ་ངོ་བོ་གཅིག་པ་རེད། གལ་སྲིད་གཉིས་པོའི་ངོ་བོ་ཐ་དད་རེད་སོང་། ངོ་བོ་ཐ་དད་ཟེར་ན་ཟླ་བ་དང་སྐར་མ་ནང་བཞིན། ཡང་ན་ང་ཚོ་དཀར་པོ་དང་སེར་པོ་ནང་བཞིན་གྱི་དེ་ནས་སྣང་ཚུལ་ཐ་དད་པ་དེ་འདྲ་ཆགས་སོང་པ་ཡིན་ན། ཨ་ནི་ཅོག་ཙེ་དང་ཅོག་ཙེ་ཚུགས་ཐུབ་ཀྱི་ངོ་བོ་མེད་པ་དེ་དང་འབྲེལ་མེད་དོན་གཞན་ཆགས་འགྲོ། འབྲེལ་མེད་དོན་གཞན་ཆགས་སོང་པ་ཡིན་ན་ཅོག་ཙེ་དེ་ཉིད་དེ་ནི་ཚུགས་ཐུབ་ཀྱི་ངོ་བོ་སྟོང་པ་མ་ཡིན་པ་ཚུགས་ཐུབ་ཀྱི་ངོ་བོ་ཆགས་འགྲོ་གི་རེད། འོ་དེ་རེད། འདི་ཆོས་ཅན་ཅོག་ཙེ་ལྟ་བུ་དེ་རྣམས། ད་ཅོག་ཙེ་དང་དེ་ནི་ང་ཚོ་ཀ་བ་དང་མེ་དང་ད་ག་རེ་ཡིན་པ་ན་ཆོས་ཅན་དེ་ཚོ་བདེན་སྟོང་ངམ་ཚུགས་ཐུབ་ཏུ་ངོ་བོ། འོ་དེ་ནི་ཚུགས་ཐུབ་ཏུ་ངོ་བོ་ཚུགས་ཐུབ་ཏུ་གྲུབ་པའི་ངོ་བོས་སྟོང་པ་དེ་དང་ངོ་བོ་ཐ་དད་ན། ཚུགས་ཐུབ་ཏུ་གྲུབ་པའི་ངོ་བོས་སྟོང་པ་མ་ཡིན་པ་ཚུགས་ཐུབ་ཏུ་གྲུབ་པ་ཆགས་འགྲོ་གི་རེད། བདེན་གྲུབ་ཏུ་ཆགས་འགྲོ་གི་རེད་ཟེར་ཏེ་དེ་ཚོ་བདེན་གྲུབ་ཏུ་འགྱུར་ལ། འགྱུར་བ་སོགས་མདོ་སྡེའི་དགོངས་འགྲེལ་ལས་བཤད་པའི་གནོད་པ་དེ་དག་འཇུག་ལ། ད་མདོ་སྡེའི་དགོངས་འགྲེལ་ནང་ལོགས་ལ་གནོད་བྱེད་མང་པོ་ཅིག་གསུངས་ཡོད་རེད་ད། གནོད་བྱེད་མང་པོ་ཅིག་གསུངས་ཡོད་པ་ག་རེ་ཟེར། ཁོ་དཔེ་དེ་ག་འདི་ཁོ་གཉིས། ཨ་ནི། ཁོ་ངོ་བོ་ཐ་དད་དཔེ་དེ་ག་འབྲེལ་མེད་ཐ་དད་ཆགས་སོང་པ་ཡིན་ན། ད་ཅི་ཁོ་ཅོག་ཙེ་བདེན་པར་གྲུབ་འགྲོ་གི་རེད། དེ་ནི་ཅོག་ཙེ་བདེན་པར་གྲུབ་སོང་ན་དེ་ནི་བདེན་མེད་སྒོམ་པའི་བློ་དེ་ཁོ་ག་རེ་ཟེར་བློ་དོན་མེད་པ་ཆགས་འགྲོ་གི་རེད་པ། འོ་དེ། བཤད་པའི་གནོད་པ་དེ་དག་འཇུག་ལ། ཐ་མི་དད་ན། ཐ་མི་དད་ཡིན་ན་ཡང་། ཐ་མི་དད་པ་ཡིན་ན་ཡང་། དེ་ནས་བཤད་པའི་གནོད་པར་འགྱུར་བའི་བྱས་མི་རྟག་ལྟར་ངོ་བོ་གཅིག་ལ་ལྡོག་པ་ཐ་དད་དོ། ད་ལྟ་འདི་སྐབས་ཀྱི་ཐ་མི་དད་ཡིན་ན་ཟེར་དུས་སྒང་ལ་དཔེ་དེ་ག་གཅིག་ཡིན་ན་ཟེར། ལྡོག་པ་གཅིག་ཡིན་ན། ཅོག་ཙེ་དང་ཅོག་ཙེ་གི་གནས་ལུགས་སྟོང་པ་ཉིད་གཉིས་པོ་དེ་དཔེ་གཅིག་ཆགས་སོང་པ་ཡིན་ན། ལྡོག་པ་གཅིག་ཡིན་པ་སོང་ན། ལྡོག་པ་གཅིག་ད་ག་རང་ཆགས་སོང་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ཟེར་དུས་སྒང་ལ། ཅོག་ཙེ་མངོན་སུམ་དུ་མཐོང་འོང་དུས་སྒང་ལ་སྟོང་པ་ཉིད་མངོན་སུམ་དུ་མཐོང་འགྲོ་ཡ། ག་རེ་རེད་ཟེར། ཅོག་ཙེ་དང་ཅོག་ཙེ་སྟོང་པ་ཉིད་གཉིས་པོ་དེ་ཁོ་ལྡོག་པ་གཅིག་རེད་བ་ཟེར། ལྡོག་པ་གཅིག་ཡིན་པ་ཡིན་ན་ཅོག་ཙེ་མཐོང་ཚུལ་ལས་ལོགས་སུ་ཅོག་ཙེ་སྟོང་པ་ཉིད་མཐོང་ཚུལ་མེད་པ་ཆགས་འགྲོ། དེ་ཡིན་ན་ཅོག་ཙེ་མངོན་སུམ་དུ་མཐོང་འོང་དུས་སྒང་ལ་སྟོང་པ་ཉིད་མངོན་སུམ་དུ་མཐོང་འགྲོ། དེ་ཡིན་ན་ང་ཚོ་ཅོག་ཙེ་འཛིན་པའི་ང་ཚོའི་མངོན་སུམ་དེ་ད་ག་རང་སྟོང་པ་ཉིད་མངོན་སུམ་དུ་མཐོང་འགྲོ། དེ་སོང་ན་ད་སྟོང་ཉིད་རྟོགས་པ་ལ་ཚོགས་མཐའ་ཡས་པ་དགོས་ཀྱི་རེད། དེ་ནས་སློབ་སྦྱོང་མང་པོ་བྱེད་དགོས་རེད། ཁྱོན་ནས་སློབ་སྦྱོང་བྱེད་དགོས་ཀྱི་མ་རེད། ང་ཚོ་དཀར་པོ་སེར་པོ་ཅོག་ཙེ་བུམ་པ་ལ་སོགས་པ་དང་ད་ཅིག་འདྲ་མི་འདྲ་དེ་ཚོ་ཚང་མ་ང་ཚོ་སྣང་ཕྱོགས་ཀྱི་ཆོས་དེ་ཚོ་ང་ཚོ་ཚང་མས་མངོན་སུམ་དུ་མཐོང་གི་རེད། ཉམས་སུ་མྱོང་གི་རེད། ང་ཚོ་མང་པོ་ཅིག་ཚང་མ་མངོན་སུམ་དུ་གྲུབ་ཀྱི་ཡོད་རེད་བ། དེ་ཡིན་པ་ན་ང་ཚོ་གི་དེ་ནི་ཆོས་ཚང་མ་མངོན་སུམ་དུ་སྟོང་པ་ཉིད་མངོན་སུམ་དུ་མཐོང་བ་ཆགས་འགྲོ། དེ་ཆགས་སོང་པ་ཡིན་ན་སྟོང་པ་ཉིད་རྟོགས་པ་ལ་དེ་ནི་སློབ་སྦྱོང་དང་དཀའ་ལས་མང་པོ་ཅིག་རྒྱབ་དགོས་པ་དོན་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། འོ་དེ་ཡིན་སོང་ཙང་ད་དོན་དག་ཁོ་གཉིས་ངོ་བོ་གཅིག་རེད་མ་གཏོགས་ལྡོག་པ་གཅིག་མ་རེད། དེ་འདི་ནང་ལ་བྱས་པ་དང་མི་རྟག་པ་ནང་བཞིན་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། ག་རེ་ཟ། བྱས་དང་མི་རྟག་པ་བཞིན་ནོ། ག་རེ་ཟ། ཀུན་རྫོབ་ལས་ནི་ཐ་དད་པར། དེ་ཉིད་དམིགས་པ་མ་ཡིན་ཏེ། བྱས་དང་མི་རྟག་པ་བཞིན། ག་རེ་ཟ། ད་དེ་ཡག་པོ་ཞིག་འགྲོ་མ་སོང་། དོན་དག་དེ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་བྱས་པ་དང་མི་རྟག་པ་ནང་བཞིན་རེད། བྱང་ཆུབ་སེམས་འགྲེལ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་བྱས་དང་མི་རྟག་པ་བཞིན་ནོ་ཟེར་ནས་འོ་དེ་ནས་གསུངས་ཡོད་རེད་བ། འོ་དེ། ད་དེ་འོག་ཏུ་ལ་ག་རེ་ལྡོག་པ་ཐ་དད་དོ། དེས་ན་ཤེས་པར་བྱ་བ་འདི་ནི་དབྱེ་གཞི། འོ་ཤེས་བྱ་དང་དབྱེ་གཞི་རེད། བདེན་གཉིས་ཀྱི་དབྱེ་གཞི་རེད། དབྱེ་ན་བདེན་པ་གཉིས་སུ་ཡོད་ཅིང་། དེར་གྲངས་ངེས་པར་འདོད་དོ། བདེན་པ་གཉིས། ཤེས་བྱ་ལ་བདེན་པ་གཉིས་དབྱེ་ཡོད་པ་ཙམ་དུ་མ་ཟད་པའི་བདེན་པ་གཉིས་སུ་གྲངས་ངེས་པ་རེད། དབྱེ་བའི་ངོ་བོ་ནི་ཐ་དད་པས། ཁོ་གཉིས་དབྱེ་གཞི་གཉིས་པོ་ག་རེ་དབྱེ་བ་གཉིས་པོ་དེ་ཐ་དད་པ་རེད། ཐ་དད་པས་ཚད་མས་རྙེད་པའི་དོན་དུ། ཚད་མས་རྙེད་པ་དེ་ཚད་མས་གྲུབ་པ་རེད། ཚད་མས་རྙེད་པའི་དོན་དུ། ཀུན་རྫོབ་བདེན་པ་དང་ནི་དོན་དམ་པའི། ཚད་མས་རྙེད་པའི་དོན། དོན་དམ་པའི་བདེན་པ་སྟེ་གཉིས་སུ་ཡོད་དོ། དོན་དག་ཐ་སྙད་པའི་ཤེས་པས་འཇལ་བའི་ཡུལ་ཀུན་རྫོབ་བདེན་པ་དང་། དོན་དམ་འཇལ་བའི་ཡུལ་ཨ་ནི་དོན་དམ་བདེན་པ་གཉིས། འོ་དེ་ནི་འོ་དེ་འདྲའི་གཉིས། ཤེས་བྱ་གཉིས་ཆགས་འགྲོ་གི་ཡོད་རེད། འོ་ད་དེ་དྲི་བ་ཅིག་ཡོད་ས་རེད། ད་དྲི་བ་འདི་ལ་ག་རེ་འདུག། ཤེས་རབ་ཉོན་མོངས་ཅན། ཤེས་རབ་ཉོན་མོངས་དང་། ཤེས་རབ་ཉོན་མོངས་དང་ལྟ་བའི་ཉོན་མོངས་ཀྱི་ཁྱད་པར་གསུང་རོགས། ཤེས་རབ་ཉོན་མོངས་དང་ལྟ་བ་ཉོན་མོངས། ཨ་ལས་ད། ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན་དེ་ཡིན་མིན་འགྲོ། ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན། ད་ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན། ང་ཚོ་ཤེས་རབ་ཉོན་མོངས་ཅན་ཟེར་དུས་སྒང་ལ་ང་ཚོ་ལྟ་བ་ལྔ། ནམ་རྒྱུན་ལྟ་བ་ལྔ་དེ་ལ་ཤེས་རབ་ཉོན་མོངས་ཅན་ལབ་པ་རེད་ད། འདི་ནང་ལ་ཁོ་ག་རེ། ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན། འོ་དེ། ཕལ་ཆེར་ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་ནས་རྩ་ཉོན་དྲུག་བཤད་འོང་དུས་སྒང་ལ་ལྟ་བ་ཟེར་ནས་གཅིག་བགྲང་ཡོང་གི་རེད་བ། འདོད་ཆགས། དེ་ནས་ཁོང་ཁྲོ། ང་རྒྱལ། མ་རིག་པ། ལྟ་བ། ཐེ་ཚོམ་དྲུག་ཡོང་ན་རྩ་ཉོན་དྲུག་ཆགས་འགྲོ། ད་རྩ་ཉོན་དེ་ལ་ལྟ་བ་ལྔ་ལྟ་མིན་ལྔ་10་བགྲང་འོང་དུས་སྒང་ལ། ལྟ་མིན་ལྔ་དེ་འདོད་ཆགས། ཁོང་ཁྲོ། ང་རྒྱལ། ཨ་ནི་མ་རིག་པ། ཐེ་ཚོམ། དེ་ལྔ་དེ་ལ་ལྟ་མིན་ལྔ་བྱས། ད་ལྟ་བ་ལྔ་དེ་ལ་ད་གིན་ལྟ་བ་ཟེར་ནས་ཡུལ་གྱི་རྩ་ཉོན་དྲུག་གི་ནང་ལ་ཐ་མ་ལྟ་བ་བགྲངས་སོང་། ལྟ་བ་དེ་ལ་ནང་ཚན་ལྔ་བྱས། འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན། དེ་ལྔ་དེ་ལྟ་བ་ལྔ་བྱས། ལྟ་མིན་ལྔ། ལྟ་བ་ལྔ་10་དེ་དེ་རེད། ད་འདི་ལྟ་བ་ཉོན་མོངས་ཅན་ཟེར་ཡ་དེ་དང་། ཨ་ནི་ག་རེ་ཟ། ཤེས་རབ་ཉོན་མོངས་ཅན་དང་ལྟ་བ་ཉོན་མོངས་ཅན་ཟེར་ཡ་དེ། ད་གིན་ལྟ་བ་ལྔ་ནང་ཚན་ལ་ལྟ་བ་ལྔ་དེ་ལ་ལྟ་བ་ཉོན་མོངས་ཅན་དང་། དེ་ནི་ག་རེ་ཟ། ཤེས་རབ་ཉོན་མོངས་ཅན། འོ་དེ་གོ་བ་ཡིན་ན་དེ་གཉིས་གཅིག་པ་འགྲོ་བསམ་བློ་བཏང་བཞག་ན་འགྲིག་གི་འདུག། ལྟ་བ་ཉོན་མོངས་ཅན། ཤེས་རབ་ཉོན་མོངས་ཅན། ལྟ་བ་ཉོན་མོངས་ཅན་ཞེས་པའི་ལྟ་བ་ཉོན་མོངས་ཅན་དེ་ད་གིན་ལྟ་བ་ལྔ་དང་ལྟ་མིན་ལྔ་གི་ནང་ནས་ལྟ་བ་ལྔ་དེ་ལ་ཁོ་རྩ་ཉོན་གྱི་ནང་ནས་ལྟ་བ་ལྔ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ལྟ་བ་ཉོན་མོངས་ཅན་ཟེར་ཡ་དང་ཤེས་རབ་ཉོན་མོངས་ཅན་ཟེར་ཡ་དང་གཅིག་པ་བསམ་བློ་བཏང་བཞག་ན་འགྲིག་གི་མེད་འགྲོ། འོ་ད་དེ་ང་རང་བསམ་ཚུལ་འདྲ་བོ་དེ་དེ་འདྲ་ཞིག་རེད། དེ་གཉིས་དོན་གཅིག་ལ་བསམ་བློ་བཏང་བཞག་ན། དེ། ཨ་ལས་ད་ལྟ་དྲི་བ་འདུག། ཨོ་ཡ་ལགས་སོ། རྒན་ལགས་ཁམས་བཟང་། འོ་རྣམ་པ་ཚོ་ཚང་མ་ཁམས་བཟང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་པའི་གོ་དོན་གསུང་རོགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་འདི་ཚོ་དངོས་གནས་གནད་འགག་རེད། གཟུགས་སྟོང་པའོ་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད། གཟུགས་དེ་ཉིད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཡང་ན་གཟུགས་དེ་ཉིད་ཚུགས་ཐུབ་ཀྱི་ངོ་བོས་སྟོང་པ་རེད། གཟུགས་དེ་ཉིད་རང་དབང་དུ་གྲུབ་པའི་སྟོང་པ་རེད། སྟོང་པ་ཉིད་གཟུགས་སོ། རང་དབང་དུ་གྲུབ་པའི་སྟོང་པའི་ངང་ལས་གཟུགས་ཀྱི་ངོ་བོ་གྲུབ་ཀྱི་ཡོད་རེད། ང་ཚོས་ཆོས་ག་འདྲ་ཅིག་ཡིན་པ་ཡིན་ན། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་ཉིད་མི་རུང་དེ་ལ་ཐམས་ཅད་རུང་མ་ཡིན། ཁོ་ཚུགས་ཐུབ་ཀྱི་ངོ་བོ། ཚུགས་ཐུབ་ཀྱི་ངོ་བོ་སྟོང་པ་ཡིན་སོང་ཙང་། ལས་དགེ་སྡིག་འབྲས་བུ་བདེ་སྡུག་ཡག་ག་དང་སྡུག་ག་བཟང་བ་དང་ངན་པ་ཚང་མ་དེ་རུང་གི་ཡོད་རེད། སྟོང་པ་ཉིད་ཀྱི་རྣམ་གཞག་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་ན། བཅོས་མ་མ་ཡིན་པའི་རང་བཞིན་ཆགས་འགྲོ་གི་རེད། བཟོ་བཅོས་བརྒྱབ་པ་འགྱུར་བ་བཏང་ཡ་མེད་པ་ཆགས་འགྲོ་གི་རེད། འགྱུར་བ་བཏང་ཡ་མེད་པ་ཆགས་སོང་ན་བཟང་བ་ངན་པ་ཟེར་གི་རྣམ་གཞག་དེ་ཤེས་གི་མ་ཡོད་མ་རེད། དཔེར་ན་ཅོག་ཙེ་འདྲ་བོ་བཟོ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་དང་པོ་ཅོག་ཙེ་ཡིན་ན་ཁོ་རང་ཅོག་ཙེ་དང་པོ་ནས་ཡིན་པ་མ་གཏོགས་གཞན་ལ་ཁྱོན་ནས་ལྟོས་མེད་ཀྱི་ཅོག་ཙེ་ཅིག་གྲུབ་དགོས་ཀྱི་ཡོད་རེད། གལ་སྲིད་ཉི་མའི་ཅོག་ཙེ་མེད་པ་ཡིན་ན་ནི་ཅོག་ཙེ་ཁྱོན་ནས་བཟོ་ཡ་ཡོད་མ་རེད། ག་རེ་ཟེར་ན་གཞན་ལ་ཁྱོན་ནས་མ་ལྟོས་པའི་གྲུབ་དགོས་ཁོ། གཅིག་ཁོ་རང་བཞིན་གྱིས་གྲུབ་སོང་པ་ཡིན་ན་གཟུགས་སྟོང་པ་སྟོང་པ། རང་བཞིན་གྱིས་གྲུབ་པའི་སྟོང་པའི་ངང་ནས་གཟུགས་ཆགས་ཀྱི་ཡོད་རེད། དོན་དག་ག་རེ་རེད་ཟེར་དུས་སྒང་ལ་སྟོང་པ་ཉིད་ཚུགས་ཐུབ་ཏུ་མ་གྲུབ་ཡིན་སོང་ཙང་གཟུགས་ཀྱི་ངོ་བོ། བུམ་པའི་ངོ་བོ། མེའི་ངོ་བོ། དགེ་བའི་ངོ་བོ། ཐར་པའི་ངོ་བོ། དམྱལ་བ་གི་ངོ་བོ། ཡི་དྭགས་དུད་འགྲོ། འགྲོ་བ་རིགས་དྲུག་ལ་སོགས་པ་དེ་ཚོ་ཚང་མ་གི་རྣམ་གཞག་དེ་འདྲའི་བཞག་ཐུབ་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོ་ཚུགས་ཐུབ་ཀྱི་ངོ་བོ་སྟོང་པའམ་རང་དབང་དུ་གྲུབ་པའི་ངོ་བོ་སྟོང་པ་ཟེར་ན་འགྲིག་གི་འདུག་རང་ངོས་ནས་གྲུབ་ཀྱི་མེད་སོང་ཙང་། དེ་འདྲ་གི་རྣམ་གཞག་ཚང་མ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་སོང་ན་རྒྱུ་བཟང་པོ་ལ་བརྟེན་ནས་འབྲས་བུ་ངན་པ། རྒྱུ་ཡག་པོ་ལ་བརྟེན་ནས་འབྲས་བུ་བཟང་པོ། འོ་དེ་འདྲ་གི་རྣམ་གཞག་དེ་ཚོ་ཚང་མ་དེ་ཁོ་འགྲིག་བསྡད་དགོས་རེད། བདེན་པར་མ་གྲུབ་ཡིན། བདེན་པར་གྲུབ་པ་ཡིན་སོང་པ་ཡིན་ན། དེ་ནི་ཁོ་གཞན་ལ་ལྟོས་མེད་ཀྱི་གྲུབ་འགྲོ་གི། གཞན་ལ་ལྟོས་མེད་ཀྱི་གྲུབ་སོང་ན་དེ་འདྲ་གི་རྒྱུ་རྐྱེན་བཟང་ངན་ལ་མ་ལྟོས་ནས་ཅིག་གྲུབ་དགོས་ཏེ། རྒྱུ་རྐྱེན་བཟང་ངན་ལ་ཅིག་མ་ལྟོས་ནས་ཅིག་གྲུབ་སོང་པ་ཡིན་ན་དེ་ནི་ཁོ་བཟང་དང་ངན་གྱི་རྣམ་གཞག་ཡང་ན་ནི་བཟང་པོ་ཡིན་ན་བཟང་པོ་ཡིན་ཤག་ཤག་ངན་པ་ཡིན་ན་ངན་པ་ཡིན་ཤག་ཤག་མ་གཏོགས་ཨ་ནི་དེ་ནི་གཞན་རྣམ་གཞག་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་དོན་དག་དེ་རེད། གཟུགས་སྟོང་པའོ། གཟུགས་དེ་ཉིད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པའི་ངང་ལས་གཟུགས་ཀྱི་ངོ་བོ་ཟེར་བ་དེ་ཡང་ཁོ་སྟོང་པ་ཉིད་ཀྱི་ངོ་བོ་གཟུགས་སུ་ཤར་བ་རེད། དེ་འདྲ་ཅིག་གོ་དགོས། ང་ཚོ་ནམ་རྒྱུན་སྟོང་པའི་ངང་ལས། འོ། སྟོང་པའི་ངང་ལས་ཅིག་ལྷ་སྐུའི་ངོ་བོ་ཤར་བ་ཙམ། སྟོང་པའི་ངང་ལས་ཅིག་གི་ངོ་བོ་ཤར་ཟེར་ཅིག་ཡོད་རེད་བ། འོ་དེ་ང་ཚོའི་ཆོས་སྣང་ཚུལ་སྣང་ཕྱོགས་ཀྱི་ཆོས་ཚང་མ་དེ་ག་རེ་རེད། སྟོང་པ་ཉིད་ཀྱི་རང་བཞིན་གྱི་ཐོག་ནས། དེ་འདྲའི་སྣང་ཚུལ་འདྲ་མི་འདྲ་ཚང་མ་བྱུང་དགོས་རེད། སྟོང་པ་ཉིད་ཀྱི་རང་བཞིན་གྱི་ཐོག་ནས་ཆོས་ཚང་མ་དེ་གྲུབ་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་རང་བཞིན་གྱི་ཐོག་ནས་ཨ་ནི་ཡག་པོ་ངན་པ། རྒྱུ་བཟང་ང་ལ་བརྟེན་ནས་འབྲས་བུ་སྡུག་ག་ཡག་ག་རྒྱུ་ངན་པ་ལ་བརྟེན་ནས་འབྲས་བུ་ངན་པ་ཟེར་དེ་ཚོ་ཚང་མ་ཁོ་རུང་ཡ་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་སོང་ཙང་དེ་ལ་བརྟེན་ནས་རུང་གི་ཡོད་སོང་བྱས་ཙང་གཟུགས་སྟོང་པ། སྟོང་པ་ཉིད་གཟུགས་སོ་ཟེར། འོ་དེ་འདྲ་ཅིག་གོ་བ་ལེན་ན། འགྲིག་གི་ཡོད་རེད། དེ་འདྲ་ཅིག་གོ་བ་མ་ལེན་ན། དཔེར་ན་གཟུགས་དེ་ཉིད་མི་རྟག་པའི་ངོ་བོ་མིན་ན། གཟུགས་ཀྱི་ངོ་བོ་ཆགས་ཀྱི་མ་རེད། གཟུགས་དེ་ཉིད་མི་རྟག་པའི་ངོ་བོ་ཡིན་སོང་ཙང་། ཁོ་མི་རྟག་པ་ཡིན་སོང་ཙང་ཁོ་གཟུགས་ཟེར་ཡ་དེ་ཁོ་ཡོད་པ་དང་། འོ་དེ་འདྲ་གི་གཟུགས་ཀྱི་ངོ་བོ་རྣམ་གཞག་དང་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་གི་རྣམ་གཞག་དེ་རུང་གི་ཡོད། གལ་སྲིད་ཉི་མའི་གཟུགས་ཟེར་ཡ་དེ་རྟག་པ་རེད་སོང་པ་ཡིན་ན། ང་ཚོ་མཐོང་ཡ་དང་མིག་གིས་མཐོང་རྣ་བ་ལ་གོ་ཡ། སྣ་གིས་ཅིག་གིས་སྣོམ་ཡ་དང་ལྕེ་ཤེས་ཀྱིས་མྱོང་བ་དང་ལུས་ཤེས་ཀྱིས་རེག་ཡ་ལ་སོགས་མེད་པ་ཆགས་འགྲོ་གི་རེད། དེ་ཡིན་ན་གཟུགས་ཀྱི་རྣམ་གཞག་མི་འཐད་པ་ཆགས་འགྲོ་གི་རེད། འོ། དེ་ནང་བཞིན་གྱི་རང་བཞིན་གྱིས་གྲུབ་པའི་ངོ་བོ་ཆགས་སོང་པ་ཡིན་ན་མི་རྟག་པའི་ངོ་བོ་ཡང་མེད་པ་ཆགས་འགྲོ་གི་རེད། འོ་རྟག་མི་རྟག་གང་གི་ཡང་རྣམ་གཞག་མེད་པ་ད་དེ་འདྲའི་འདྲ་མི་འདྲ་ཆགས་འགྲོ་གི་རེད་དེ། འོ་དེ་ཡིན་དུས་སྒང་ལ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་སོང་ཙང་། ཁོ་བཅོས་མའི་རང་བཞིན་ཆགས་འགྲོ། བཅོས་མ་ཟེར་ན་འགྱུར་བ་བཏང་ཡ་ཡོད་ཅིག་གོ་བདེ་བོ་བྱས་ན་འགྱུར་བ་བཏང་ཡ། བཟང་ང་དེ་ཡིན་ན་ཡང་ངན་པ་འགྱུར་བ་བཏང་ཡ་ཡོད། ངན་པ་ཡིན་ན་ཡང་ག་རེ་ཟེར་མ་རེད། ངན་པ་དེ་ཡིན་པ་ཡིན་ན་བཟང་པོ་ངོ་བོ་ལ་འགྱུར་བ་བཏང་ཡ་ཡོད་པ་ཅིག་བཟང་པོ་ཡིན་ན་ཡང་ངན་པ་ལ་མར་འགྱུར་འགྲོ་ཡ། འོ་དེ་འདྲ་གི་རྣམ་གཞག་ཚང་མ་དེ་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ཁོ། བཅོས་མ་མ་ཡིན་པའི་རང་བཞིན་མ་ཡིན་པ་བཅོས་མའི་རང་བཞིན་ཡིན་སོང་ཙང་ཁོ་རྒྱུ་རྐྱེན་གྱི་དབང་གིས་འདྲ་མི་འདྲ་འོ་དེ་འདྲ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་རེད། འོ་དེ་ཞིག་ཡིན་སོང་ཙང་ཁོ་སྟོང་པ་ཉིད་ཀྱི་རང་བཞིན་ཡིན་སོང་ཙང་གཟུགས་ཀྱི་ངོ་བོ་དང་འོ་དེ་ཚོ་ཚང་མ་ཆགས་ཡོད་སོང་ཙང་གཟུགས་སྟོང་པ། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། འོ་ན་སྟོང་པ་སྟོང་རྐྱང་རེད་པས། མེད་པ་མེད་རྐྱང་རི་བོ་ར་ནང་བཞིན་རེད། རི་བོ་ར་ནང་བཞིན་མ་རེད། ག་རེ་རེད་ཟེར་དུས་སྒང་ཁོ། རང་བཞིན་གྱིས་གྲུབ་པའི་སྟོང་པའི་ངང་ལས། རྟེན་འབྲེལ་ཚོགས་ཙམ་གཞན་ལ་རག་ལས་པའི་ཚུལ་གྱིས་གཟུགས་ཀྱི་ངོ་བོ་གྲུབ་ཀྱི་ཡོད་རེད། འོ་ད་དེ་འདྲ་ཞིག་རེད། ཡ་ལགས་སོ། ད་དེ་རིང་དེ་འདྲ་ཞིག་མ་གཏོགས་འགྲོ་ཐུབ་མ་སོང་། ད་འདི་གནད་འགག་ཆེན་པོ་འདུག་ཨ། དེ་ཚོ་རྣམ་པ་ཚོ་ཡིན་ན་དྲི་བ་དང་དེ་ཚོ་གང་མང་མང་དང་དོ་སྣང་གང་མང་མང་བྱས་པ་ཡིན་ན། ང་རང་ཚོ་འདི་ནས་མར་དེ་ནས་ཅིག་ཆ་ཚང་ཅིག་འགྲོ་ཐུབ་པ་ཡིན་ན་ད་དངོས་གནས་དྲང་ནས་ཚོགས་དང་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད་ལ། རང་རང་སོ་སོ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་ཡག་པོ་ཅིག་སྤུས་དག་པོ་ཅིག་བྱེད་ཐུབ་པ་ཡག་བསམ་བློ་བཏང་དགོས། འོ་དེ་འདྲ་ཅིག་ཡིན་ལགས་སོ།